འོ་ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ལ། དེ་ནས་དམིགས་བསལ་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་གཅིག་ཏུ། ད་དེ་རིང་ང་ཚོ་ཡང་བསྐྱར་མུ་མཐུད་ནས་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་གི་འཆད་ཁྲིད་ཚན་པ་དགུ་པ་དེ་ཞུ་གི་ཡིན། ད་ཡིན་ནའང་ད་ལྟ་ཞུ་བཞིན་པའི་ཚན་པ་དགུ་པ་དེ་ལེའུའི་དབང་དུ་བཏང་ན་ལེའུ་གཉིས་པ་ཆགས་ཀྱི་ཡོད་རེད། ཨ་ནི་ལེའུ་དང་པོ་དེ་དེ་ནི་གཙོ་བོ་དེ་ནི་སློབ་དཔོན་ཆེན་པོ་ཧུའེ་ནན་གྱི་སྐུ་ཚེའི་རྣམ་ཐར་དང་འབྲེལ་བའི་ཐོག་ནས་དེ་ནི་གླེང་བསླངས་པ་ཞིག་རེད། ཨ་ནི་ལེའུ་གཉིས་པ་དེ་དངོས་སུ་སློབ་དཔོན་ཆེན་པོ་ཧུའེ་ནན་གྱིས་རང་གི་སློབ་མ་རྣམས་ལ་ད་ཁོང་ཉིད་ཀྱི་དེ་གི་ལྟ་གྲུབ་དངོས་གནས་དེ་གང་ཡིན་པ་དེ་མར་གསུངས་བཞག་པ་དེ་འདྲ་ཞིག་རེད། དེ་ཡིན་དུས་ད་ཁོང་གི་ལྟ་གྲུབ་ཀྱི་ཁུངས་གཏུགས་ས་དེ་གཙོ་བོ་དེ་ཐེག་པ་ཆེན་པོའི་མདོ་སྡེ་སྤྱི་དང་ཁྱད་པར་དུ་དེ་ནི་མདོ་མྱ་ངན་ལས་འདས་པ་ཆེན་པོ་དང་གཅིག་དེ་ནི་འཕགས་པ་དྲི་མ་མེད་པར་གྲགས་པའི་གཏམ་པའི་མདོ་དང་གཉིས། དེ་ནི་རྡོ་རྗེ་གཅོད་པ་དང་གསུམ། ལང་ཀར་གཤེགས་པའི་མདོ་དང་བཞི། ད་གཙོ་ཆེར་དེ་ལ་སོགས་པ་ལ་བརྟེན་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ལེའུ་གཉིས་པ་གི་མཚན་ལ་ཡང་དེ་ནི་ཤེས་རབ་ཀྱི་ལེའུ་གསུང་གི་ཡོད་དུས། ད་གཙོ་བོ་གི་རྒྱ་གི་བསམ་གཏན་ཆོས་ལུགས་ཀྱི་ལྟ་གྲུབ་དེ་ད་ཕུགས་གཏུགས་ས་གཅིག་དེ་སློབ་དཔོན་ཆེན་པོ་དྷརྨ་ཏཱ་ར་གི་དེ་ནི་རྗེས་ནས་ད་མདོར་ན་དེ་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་ཡིན་གྱི་ཡོད་རེད་ལ། དམ་ཆོས་རིན་པོ་ཆེ་བརྟག་པའི་མདོ་གི་ནང་དོན་གཙོ་བོ་ནང་གི་གཙོ་བོ་དེ་ལྟ་གྲུབ་ཀྱི་ངོས་ནས་བསམ་བློ་བཏང་བ་ཡིན་ན་ལེའུ་གཉིས་པ་གི་སྐབས་སུ་གསུང་གི་ཡོད་རེད། ད་དེའི་འོག་ཏུ་ཡང་སྤྱིར་བཏང་གི་མང་པོ་གསུང་གི་ཡོད་རེད། ཡིན་ན་ཡང་དེ་དག་རྩ་བའི་ཆ་ནས་ལྟ་གྲུབ་འདི་དང་འབྲེལ་བའི་དེའི་རྒྱབ་ལྗོངས་དང་རྒྱབ་ཆོས་དང་ལྷན་ཐབས་དང་འཕྲོས་དོན་ལྟ་བུའི་ཚུལ་དུ་བྱུང་བཞག་པ་ཅིག་ལས། ང་རང་གི་བསམ་བློ་བཏང་བ་ཡིན་ན་རྩ་བ་དངོས་གནས་དེ་དེ་ནི་ཤེས་རབ་ཀྱི་ལེའུ་འདིའི་ནང་ནས་གསུང་གི་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་དབུ་མ་འཇུག་པ་ལྟ་བུ་ཡིན་ན། དབུ་མ་འཇུག་པ་དེ་ད་གསལ་དང་རྒྱ་ཆེ་གཉིས་ཀྱི་སྒོ་ནས་སྤྱིར་བཏང་གི་གསུང་རབ་ཐེག་པ་ཆེན་པོ་གི་དེ་ནི་གཞི་ལམ་འབྲས་གསུམ་རྣམ་གཞག་གཏན་ལ་ཕབ་ཀྱི་ཡོད་རེད་དེ། ཡིན་ན་ཡང་གཙོ་བོ་ནང་གི་གཙོ་བོ་དེ་ད་རབ་ཏུ་མི་གནས་པའམ་མཐའ་དང་བྲལ་བའམ། མདོར་ན་དེ་གི་དབུ་མའི་སྟོང་པ་ཉིད་ཀྱི་དོན་མཐར་ཐུག་དེ་དེ་ནི་ལེའུ་དྲུག་པ་གི་སྐབས་སུ་གསུང་གི་ཡོད་རེད་པ། འོ་དེ་འདྲ་བོ་ཅིག་དེ་ད་འདི་སྐབས་སུ་ཡིན་ན་ལེའུ་གཉིས་པ་དེའི་ནང་ནས་ཨ་ནི་ཤེས་རབ་ཀྱི་སྐོར་དེ་གསུང་གི་ཡོད་དུས། ད་ཤེས་རབ་ཟེར་ན་ཡང་རྩ་བ་དེ་ཕར་དེད་སོང་ན་དེ་ནི་སློབ་དཔོན་ཧུའེ་ནན་གྱི་ལྟ་གྲུབ་དེ་རེད། ད་དེ་ཡིན་དུས་དེ་ལྟ་བུའི་ལྟ་གྲུབ་དེ་མར་ཅིག་གསུངས་ཡོང་དུས། དེ་ནི་རྩ་བའི་ཁོང་གིས་དེ་གི་ལེགས་སྦྱར་གྱི་པྲཛྙཱ་པཱ་ར་མི་ཏཱ་ཟེར་བ་དེ་བོད་སྐད་དུ་བསྒྱུར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆེན་མོ་ཟེར་བ་དེ་མ་ཧཱ་པྲཛྙཱ་པཱ་ར་མི་ཏཱ་ཟེར་བ་འདི་རྩ་བའི་གི་དེ་ཐོག་ནས་མར་བཀྲལ་བཞག་པ་ཞིག་རེད། ཡང་ད་དེ་ཁོ་ན་རེད་པས་ཟེར་ན་དེ་མ་རེད། ཡིན་ནའང་སྐབས་དོན་འདྲ་བོ་ཡིན་ན་མ་ཧཱ་པྲཛྙཱ་པཱ་ར་མི་ཏཱ་འོ་འདི་སྟེང་ནས་ཡོང་གི་འདུག་དེ་ཡང་ཅིའི་ཕྱིར་གསུངས། ད་འདི་སྐབས་སུ་དེ་གི་ཚན་པ་དྲུག་པ་རེད། པཱ་ར་མི་ཏཱ་སྟེ་ཕ་རོལ་ཏུ་ཕྱིན་པ་བཤད་པ་ཟེར་བ་འདི་ཡིན་དུས། དེ་ཡང་ཅིའི་ཕྱིར་པཱ་ར་མི་ཏཱ་ཞེས་བྱ་ཞེ་ན། པཱ་ར་མི་ཏཱ་ནི་རྒྱ་གར་གྱི་སྐད་ཡིན་ལ་གསུངས། ད་དེ་གི་西国语ཟེར་རྒྱ་མིའི་སྐབས་སུ་ཡིན་ན་ནུབ་ཕྱོགས་ཀྱི་ནུབ་ཀྱི་རྒྱལ་ཁམས་ཟེར། སྐབས་དེར་དེ་གི་ཐང་གར་ལ་སོགས་པའི་སྐབས་སུ་དེ་ནས་དེ་西域西国ལ་སོགས་པ་ད་དེ་གི་ཐ་སྙད་西兰མང་པོ་ཞིག་ཡོད་རེད། ཡིན་ན་西至ག་རེ་ཟེར་ད་མང་པོ་ཐ་སྙད་ཁ་ཤས་ཤིག་ཡོད་རེད། ཡིན་ན་ཡང་དེའི་ནང་གི་གཙོ་བོ་དེ་གང་ཟེར་ནུབ་ཀྱི་ཞིང་ཁམས་ཟེར་བ་དང་ནུབ་ཀྱི་རྒྱལ་ཁབ་ཟེར་བ་དང་དེ་འདྲའི་གསུང་གི་ཡོད་དུས། དཔེར་ན་ང་ཚོ་ནམ་རྒྱུན་ཡང་ནུབ་ཕྱོགས་འགྲིམ་པའི་གཏམ། ནུབ་ཕྱོགས་མ་རེད། ནུབ་ཕྱོགས་འགྲིམ་པའི་ལམ་ཡིག་ཟེར་བ་འདྲ་བོ། ཆོས་ཀྱི་ཞིང་ཁམས་འགྲིམ་པའི་ལམ་ཡིག་ཟེར་བ་ལྟ་བུ། ད་དཔེར་ན་ཧྥ་ཞན་དང་བཙུན་པ་དེ་གི་ཡང་དག་ལྡན་རེད་བ། ཁོང་དང་ག་རེ་ཅིག་དེ་གི་དེ་ནས་ད་སློབ་དཔོན་ཆེན་པོ་ད་ལྟ་ཞན་ཙང་ལ་སོགས་པ་སོང་དེ་ཚོ་ལ་ལྟ་འོང་། ཁོང་ཚོ་ཟིན་བྲིས་དེ་ཚོ་ཡང་ནུབ་ཕྱོགས་ཟེར་ནས་དེ་ནི་རྒྱ་གར་གྱི་ནུབ་ཕྱོགས་ཡིན་པའི་རྒྱུ་མཚན་གྱིས་ཟེར་ན་འདྲ། ད་སྐབས་དེའི་དེ་ནི་ཁོ་འཛམ་བུ་གླིང་ཟེར་བ་དེ་ང་ཚོ་ཤར་ཕྱོགས་པ་གི་བསམ་བློའི་ནང་ལ་ཡོད་པ་དེ། དེ་ཅིག་རྒྱ་ནག་གི་དེ་ནི་སྒར་ནས་དེ་ནི་ནུབ་ཕྱོགས་དང་བྱང་ཕྱོགས་དང་ངེས་ཅན་ཅིག་མ་གཏོགས་ཞེ་དྲག་ཡོང་གི་མེད་དུས། དེ་སྐབས་སུ་ནུབ་ཕྱོགས་ཟེར་བ་དེ་ད་ལྟ་གི་ནུབ་ཕྱོགས་ཨ་རི་ནང་བཞིན་མ་ཡིན་པ་དེ་ནི་རྒྱ་གར་ལ་གོ་འགྲོ་གི་ཡོད་དུས་དེ་རེད། ཡིན་ན་ཡང་ད་འདི་ངས་དོན་བསྒྱུར་བྱས་ནས་དེ་ནི་རྒྱ་གར་གྱི་སྐད་ཡིན་ལ་ཅིག་ཁ་ཐུག་བསྒྱུར་བཞག་ན་དེ་ང་ཚོ་བོད་པ་རྣམས་ལ་ལབ་བདེ་བོ་གོ་བདེ་བོ་རང་ཆགས་འགྲོ་གི་ཡོད་ཙང་། ད་འདིའི་རིགས་དེ་ལ་དོན་བསྒྱུར་ལབ་གི་ཡོད་རེད་པ། འོ་དེ་རེད། དེ་ནས་ཐང་གུར་གྱི་སྐད་དུ་ཟེར། 到彼岸 ཞེས་བྱ་ཞིང་ཟེར། 到彼岸 ཟེར་བ་དེ་ཁོ་ཐང་གུར་གྱི་སྐད་ལ 到彼岸 ཟེར། 到 到达 的 到 རེད། 到彼岸 ཟེར་གི་རེད། དེ་དེ་གི་ད 到彼岸 ཟེར་བ་དེ་ག་རེ་རེད་ལབ་ན། སྐྱེ་འགག་དང་བྲལ་བའི་དོན་ཁོང་དུ་ཆུད་པ་གསུངས་ནས་དེ་འདྲ་གསུང་གི་ཡོད་རེད། དེ་འདྲའི་སྐྱེ་འགག་དང་བྲལ་བའི་དོན་ཁོང་དུ་ཆུད་པ་དེ་到彼岸 དེ་ཡིན་ན་ཕ་རོལ་ཏུ་ཕྱིན་པ་ཟེར་བ་སྤྱིར་བཏང་གི་ཚིག་ཐད་ཀར་བསྒྱུར་ན་དེ་རེད། ཡིན་ནའང་འདི་གི་ཚིག་གི་འགྲོས་ནས་མར་ཡོང་དུས་སྐྱེ་འགག་དང་བྲལ་བའི་དོན་ཁོང་དུ་ཆུད་པ་ད་དེ་རེད། ཕ་རོལ་ཏུ་ཕྱིན་ཟེར་ནས་ཡང་དངོས་གནས་ག་ཤེད་ཅིག་ལ་འགྲོ་བཞག་ས་ཡོད་མ་རེད། གང་ཕྱིར་སྐྱེ་མེད་དེ་ཉིད་ཡིན་ཞིང་བློ་ཡང་སྐྱེ་བ་དང་བྲལ་བ། དེ་ཚེ་དེ་རྣམས་དེ་ནི་དེ་ཡི་དེ་ཉིད་རིག་པ་ལྟ་བུ་སྟེ། གང་གི་དེ་ཉིད། ད་སེམས་ནི་གང་གི་རྣམ་པ་ཅན་དུ་གྱུར་པ་དེ་ཡི་ཡུལ། དེ་ཡང་ཐ་སྙད་ཉེ་བར་བརྟེན་ནས་རིག་པ་ཡིན། ད་དེའི་ཚིག་དེ་ཡག་པོ་ཞིག་འགྲོ་མ་སོང་། གང་ལྟར་ཡང་དེ་གི་མདོར་ན་གང་ཕྱིར་སྐྱེ་མེད་དེ་ཉིད་ཡིན་ཞིང་བློ་ཡང་སྐྱེ་བ་དང་བྲལ་བ་ཟེར་ནས། དེ་ནི་ངེས་པའི་དོན་རྟོགས་ཟེར་བ་དེ་ཡང་ཡུལ་གནས་ལུགས་དངོས་པོ་རང་བཞིན་སྐྱེ་བ་མེད་པ་ལ་ཡུལ་ཅན་དེའི་ངང་དུ་རོ་གཅིག་ཏུ་གྱུར་པ་ཙམ་ལ་གསུང་གི་ཡོད་རེད་བ། མདོ་སྡེ་རྒྱན་གྱི་ནང་ན་ཡང་དེ་ཕྱིར་ཐར་པ་ནོར་ཙམ་བསལ་བ་ཡིན་གསུངས། ཐར་པ་ཟེར་ན་ཡང་བློ་ནོར་བའི་རྣམ་རྟོག་བསལ་བ་ཙམ་ཞིག་རེད་གསུངས་འདུག་བ། དེ་བློ་ནོར་བའི་རྣམ་རྟོག་བསལ་བ་ཙམ་ཟེར་བའི་ཚིག་དེ་ཡང་འཇམ་མགོན་མི་ཕམ་གྱི་གསུང་རེད། ཚིག་རེད། དེ་འདྲ་ཡིན་དུས་བློ་ནོར་བའི་རྣམ་རྟོག་བསལ་བ་ཙམ་ཞིག་ཡིན་པ་དེ་ཡོང་དུས། དེ་ཡིན་དུས་དེས་ཀྱང་དངོས་གནས་ཀྱི་དེ་པཱ་ར་མི་ཏཱ་ཟེར། ཕ་རོལ་ཏུ་ཕྱིན་ཏོ་ཟེར་ན་ཡང་ཕར་ཁ་དང་ཚུར་ཁ་གཉིས་སུ་ཕྱེ་ནས་དེ་གི་དངོས་པོ་དང་མཚམས་རང་བཞིན་ཅན་གྱི་ཕར་ཕྱོགས་གཅིག་ལ་སླེབས་སོང་བ་འདྲ་བོ་དེ་འདྲའི་གི་དོན་དག་ཅིག་མ་རེད། འོ་ན་གང་རེད་ཟེར་ན། ཁོ་རང་སྐྱེ་འགག་དང་བྲལ་བའི་ཁོ་དོན་ཁོང་དུ་ཆུད་ནས། དེ་ནས་དེ་གི་རྫོགས་ཆེན་གྱི་སྐད་ཡིན་ན་ཅིག་བློས་བྱས་ཀྱི་དེ་གི་དེ་འཛིན་པ་གི་ད་ལྟ་དེ་གི་ཀུན་རྫོབ་ཀྱི་རྫུན་ཕུག་དེ་ཕར་བཏབ་སྟེ། དེ་ནས་ཅིག་བྱེ་མའི་ཁང་བ་ཞིག་སོང་བ་ནང་བཞིན་ཅིག་ཆགས་སོང་བ་དེ། དེ་ནས་རང་བཞིན་གྱིས་མཐའ་བྲལ་གྱི་ངང་དུ་ལྷབ་ཏུ་སོང་བ་དེ་ལ་ད་ཕ་རོལ་ཏུ་ཕྱིན་པ་ཟེར་ནས། དེ་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པའི་མྱང་འདས་དེ་དེ་ནས་ཐོབ་ཀྱི་ཡོད་རེད། འོ་དེ་རེད། ད་དེ་ནས་མ། ཡུལ་གང་ལ་འཛིན་པ་ཞུགས་པས། སྐྱེ་བ་དང་འགག་པ་ཆུ་ལས་རྦ་རླབས་འབྱུང་བའི་ཚུལ་གྱིས་འཆད་པར་འགྱུར་ཞིང་ཟེར། ད་འདི་དཔེ་གལ་ཆེན་པོ་རེད་ཤག་གང་རེད་ཟེར་ན་ནི། ཆོས་དབྱིངས་རིན་པོ་ཆེའི་མཛོད་ཀྱི་ནང་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་འདི་འདྲ་བོ་གསུངས་རེད། གཤིས་ལ་གཞལ་ན་གང་ཡང་མ་གྲུབ་ལྟར། ལམ་དུ་བྱེད་པོའི་གཤིས་ཐོག་མི། ག་རེ་ཟེར། ད་དེ་ཚིག་གཞན་པ་ཅིག་ཡོད་རེད། དགོངས་དག་ཚིག་གཞན་པ་དེ་ག་རེ་ཟེར་དང་། དེ་ལས་ངང་དུ་ཕྱིར་འཁྱམས་རྩལ་ཉིད་ལས། རོལ་བ་སྣ་ཚོགས་སྣང་འཁྲུལ་དགུ་འཆར་བས་གསུངས་ནས། དེ་ལས་ཟེར་བའི་དེ་སྒྲ་དེ་ད་ལྟ་གི་གཤིས་ཀྱི་བཞུགས་ཚུལ་ལ་གང་ཡང་མ་གྲུབ་པ་རེད། ཡིན་ནའང་དེའི་ངང་ལས་ཕྱིར་འཁྱམས་ནས། དེ་ནས་རྩལ་ལས་རོལ་བར་འཆར་བའི་རང་དུས་ཟེར་བ་དེའི་སྐབས་སུ། རྩལ་ལས་རོལ་བར་འཆར་བའི་སྐབས་སུ་དེ་ནས་སྐྱེ་འགག་གི་རྣམ་པ་སྣ་ཚོགས་པ་ཡོང་གི་ཡོད་རེད་གསུངས་ཏེ། དེའི་ཡོང་ཚུལ་དེ་ག་འདྲ་རེད་ཅེ་ན། ཁོང་གནས་ལུགས་མཛོད་ཀྱི་ནང་ལ་གསུངས་ཡོད་རེད། རང་བྱུང་རིག་པ་དོན་དམ་ཉི་མ་ལ། དགེ་སྡིག་དཀར་ནག་གཉིས་ཀའི་སྤྲིན་གྱིས་བསྒྲིབས། བླང་དོར་འབད་རྩོལ་ཞེན་པའི་གློག་གིས་གདུང་། བདེ་སྡུག་འཁྲུལ་སྣང་ཆར་གྱི་རྒྱུན་བབས་པས། འཁོར་བའི་འཁྲུལ་སྣང་འགྲོ་དྲུག་ལོ་འདབ་རྒྱས། ཀྱེ་མ་ཉམ་ཐག་འགྲོ་ཀུན་སྙིང་རེ་རྗེ་གསུངས་ནས། དེ་ནས་འགྲོ་བ་སེམས་ཅན་གྱི་དེ་གི་དེ་ལུས་དང་སྣང་བ་རྣམ་པ་བག་ཆགས་འབྱུང་ཚུལ་དེ་གསུང་གི་ཡོད་རེད་བ། དེ་གཅིག་པུ་མ་རེད། དཔེར་ན་གསང་བ་སྙིང་པོའི་ནང་ན། ཨེ་མ་ཧོ་བདེ་གཤེགས་སྙིང་པོ་ལས། རང་གི་རྣམ་རྟོག་ལས་ཀྱིས་སྤྲུལ་གསུངས་ནས། ཨ་ནི་རང་གི་རྣམ་རྟོག་དང་ལས་ཀྱི་སྣང་བ་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་ལ་སོགས་པ་ད་མདོ་རྒྱུད་དམ་ཆོས་ཀྱི་ནང་ན་ཚིག་དེ་འདྲ་བོ་འདྲ་བོ་དཔེ་མང་པོ་རེད། རྐྱེན་རྣམས་ཚོགས་ན་ལས་ཀྱི་འཁྲུལ་འཁོར་རབ་ཏུ་འབྱུང་གསུངས་ནས། ད་མདོ་སྡུད་པ་གི་ནང་ན་ཡང་དེ་ནང་བཞིན་གསུངས་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཡུལ་གང་ལ་འཛིན་པ་ཞུགས་པས་སྐྱེ་བ་དང་འགག་པ་ནི། ཆུ་ལས་རྦ་རླབས་འབྱུང་བའི་ཚུལ་གྱིས་འཆད་པར་འགྱུར་ཞིང་། དེ་ལ་ཚུ་རོལ་གྱི་ངོགས་ཞེས་བྱ་བ་ཡིན་ཞིང་། དེ་ཚུ་རོལ་གྱི་ངོགས་རེད། ཚུ་རོལ་རེད། ཀུན་རྫོབ་ངོགས་རེད་བ། དེ་ནི་ཡུལ་དང་བྲལ་ན་སྐྱེ་བ་འགག་པ་མ་མཆིས་ཤིང་། ད་འདི་ད་ལྟ་ཟླ་བ་གྲགས་པའི་གི་གང་ཕྱིར་སྐྱེ་མེད་དེ་ཉིད་ཡིན་ཞིང་། ཡུལ་དང་ཡུལ་བློ་ཡང་སྐྱེ་བ་དང་བྲལ་བ་ཟེར་བ་དང་དེ་འདྲ་བོ་ཡིན་དུས། ཡུལ་དང་བྲལ་ན་སྐྱེ་བ་དང་འགག་པ་མ་མཆིས་ཤིང་། དེ་ནི་ཆུ་བོའི་རྒྱུན་འགག་མེད་པར་བདེ་བར་འབབ་པ་དང་འདྲ་སྟེ། ཕ་རོལ་གྱི་ངོགས་ཞེས་བྱའོ། ད་འདི་ཆུ་བོའི་རྒྱུན་འགག་མེད་དུ་བདེ་བར་འབབ་པ་ཟེར་བ་དེ། དཔེར་ན་ཡང་ན་ཆུ་བོའི་རྒྱུན་དེ་ཁོ་རང་རང་བཞིན་གྱིས་དེ་གི་ཆུ་བོ་གི་རྒྱུན་ཆེན་པོ་དེ་ཕར་འགག་མེད་དུ་དེ་གི་རྒྱུན་མི་ཆད་པར་མར་དེ་གི་བཞུར་ཡོད་པ་ཆུ་བོ་དལ་གྱིས་འབབ་པ་ལྟ་བུ་ཟེར་བ། ཡང་ན་ནི་ཆུ་བོའི་ངོགས་དེ་ཕར་ཅིག་འགག་མེད་པར་རྒྱ་མཚོ་ལ་འདོང་བ་དེ་རེད་བ། ད་དེ་ཆུ་བོ་རྒྱ་མཚོ་ལ་འདོང་བའི་དཔེ་གི་སྒོ་ནས་སྤྱིར་བཏང་གི་མདོ་སྡུད་པ་ལ་སོགས་པའི་ནང་ལ་ཡང་སྤྱིར་བཏང་གི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་འདིའི་སྐབས་སུ་ཕ་རོལ་གྱི་ངོགས་དེ་གང་རེད་ཟེར་དང་ད་ནི་ཁོ་རང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མཚན་མ་དང་རྣམ་རྟོག་གི་དེ་འདྲའི་གི་གེགས་གང་ཡང་མེད་པ་རང་བཞིན་གྱི་ངང་ལ་ཕར་དེ་གི་རྩོལ་མེད་དུ་གནས་སོང་བ་དེ། ད་དེ་གི་ཆུ་བོའི་རྒྱུན་འགག་མེད་པར་བདེ་བར་འབབ་པ་དང་འདྲ་བ་རེད་གསུངས། དེ་སྐྱེ་འགག་གི་མཚན་མ་མེད་པ་ཡིན་ཙང་། དེ་གི་སྐྱེ་བ་མེད་པ་དང་འགག་པ་མེད་པ་ཡིན་ཙང་། དེ་ཡུལ་དང་ཡུལ་ཅན་བྲལ་ན། དེ་ནི་སྐྱེ་བ་དང་འགག་པ་ཡོད་མ་རེད་གསུངས། ད་ཡུལ་དང་ཡུལ་ཅན་བྲལ་སོང་ན་དེ་ནི་སྐྱེ་བ་དང་འགག་པ་མེད་རེད། སྐྱེ་བ་དང་འགག་པ་མེད་སོང་ན། འོ་ད་དེ་ངང་ལ་གནས་པ་རེད་གསུངས། དེ་རེད། ཤེས་རབ་བརྒྱད་ཁྲི་4000་ཟེར། ད་འདི་འོག་ལ་མར་མུ་མཐུད་ནས་གསུང་གི་ཡོད་དེ། ཀྱེ་གསུངས། དགེ་བའི་བཤེས་གཉེན། རྨོངས་པས་ནི་ཁ་ནས་དྲན་པ་ཞེས་ན་མོད། དེ་གི་དྲན་པའི་ངང་སྐྱོང་བའི་ཚེ་ནའང་ཤེས་འདོད་དང་ཡིན་མིན་གྱི་རྣམ་རྟོག་དང་བཅས་པ་སྟེ། གལ་ཏེ་འགྱུ་དྲན་ཉམས་ལེན་དུ་འཁྱེར་བ་ཅིག་བྱུང་ན་དེ་ཉིད་ཡང་དག་པའི་གནས་ལུགས་ཡིན་ནོ་གསུངས། ད་དེ་ད་དཔེ་གནད་འགག་ཆེན་པོ་རེད། ད་དེ་གནད་འགག་ཆེན་པོ་རེད། གང་རེད་ཟེར་ན་རྨོངས་པ་རྣམས་ཀྱིས་ཁ་ནས་དྲན་པ་དྲན་པ་ཟེར་ལབ་གི་རེད། དེ་འདི་སྐབས་ཀྱི་དྲན་པ་དྲན་པ་ཟེར་བ་དེ་དཔེར་ན། མ་ཡང་ད་ག་རེ་ཟེར་དགོས་རེད། དེ་གི་དྲན་རིག་གི་རི་མོ་སྐྱོང་བའི་དོན་ལ་གསུང་གི་ཡོད་རེད། འདི་སྐབས་སུ་དྲན་པ་ཟེར་ན་ཡང་ད་ཅི་ག་རེ་ཟེར་དགོས་རེད། དཔེར་ན་ཁྱོད་ཚོ་འདི་གི་ཐང་པ་རོང་ཟོམ་པས་གསུངས། ཐེག་པ་ཆེན་པོའི་ཚུལ་ལ་འཇུག་པའི་ནང་དུ་དེ་ནི་ཤེས་བཞིན་ཆེན་པོའི་སྣོད་ཀྱིས་བཟུང་ནས་བཏང་སྙོམས་ཆེན་པོའི་ངང་ལ་བཞག་པ་ཟེར་བ་དང་། དེ་ནས་སེམས་ངོ་མཛུབ་བཙུགས་ཀྱི་གདམས་ངག་གི་ནང་ན་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ཡང་དེ་གི་མ་ཡེངས་དྲན་པའི་བྱ་ར་དང་མ་བྲལ་བ་ཟེར་བ་ལྟ་བུ་དང་། དེ་ནི་དེ་འདྲ་ཞིག་གསུང་གི་ཡོད་རེད་བ། དེ་རེད་ད། ད་ཡིན་ན་ཡང་མ་ཡེངས་དྲན་པའི་བྱ་ར་ཟེར་བ་དེ་གཙོ་བོ་བཞག་ཐབས་དང་སེམས་ངོ་སྐྱོང་སྟངས་ཀྱི་ལམ་ཁྱེར་གྱི་ངོས་ནས་གསུང་གི་ཡོད་རེད། མ་གཏོགས་རིག་པ་ཁོ་རང་གི་ངོ་བོ་དྲན་པ་རེད་ད་གསུང་གི་ཡོད་མ་རེད། ད་ཡིན་ན་ཡང་དེ་གི་དཔེར་ན་ཤེས་བཞིན་ཆེན་པོ་ཟེར་བའི་གོ་དོན་ནང་བཞིན་བྱས་ནས་དྲན་པ་དེ་དྲན་པ་ཆེན་པོ་གི་དབང་དུ་བཏང་ན་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་ན་འདི་སྐབས་ཀྱི་དྲན་པ་ཆེན་པོ་དེ་གང་རེད་ཟེར་བཏང་ན་ཁོ་དྲན་རིག་གི་ངོ་བོ། རིག་ཙམ། འདིའི་གི་ངོ་བོ་དེ་ཁོ་རང་ངོ་ཤེས་ནས་ནི་དེ་ངོས་ཟིན་ནས་དེའི་ངང་ལ་ངོ་ཤེས་ངང་ལ་མ་བཅོས་འཇོག་པ་ན་སོང་བ་ནང་བཞིན་ཅིག་བཞག་པ་ཡིན་ན་དེ་དྲན་པ་ཡང་དག་པ་དེ་རེད། ད་ཡིན་ན་འདི་སྐབས་སུ་སློབ་དཔོན་གྱིས་ག་རེ་གསུང་གི་རེད་ཟེར་ན། མི་མང་པོ་ཞིག་གིས་དངོས་གནས་ཀྱི་གནས་ལུགས་ཀྱི་དོན་མ་རྟོགས་པ་རྣམས་ཀྱིས་ཁ་ནས་དྲན་པ་དྲན་པ་དྲན་པ་ལབ་ཀྱི་ཡོད་རེད་དེ། དེ་དྲན་པའི་རང་ངོ་ཤེས་ཀྱི་ཡོད་མ་རེད། དྲན་པའི་ངང་སྐྱོང་བའི་སྐབས་སུ་དྲན་པའི་ངང་ཟེར་བ་དེ་དཔེ་གལ་ཆེན་པོ་རེད། དྲན་པ་ཁོ་རང་རང་བབས་སུ་བཞག་ནས་དེ་གི་དེ་དྲན་སེམས། དྲན་སེམས་ཐམས་ཅད་རང་བྱུང་རང་ཞི་དེ་རྡོ་རྗེ་སེམས་དཔའ་ནང་གི་དགོངས་པ་ཡིན་ཟེར། ཆོས་ཡོངས་རྫོགས་ཀྱི་ནང་ལ་ཡང་དྲན་སེམས་ཐམས་ཅད་རང་བྱུང་རང་ཞི་ཡིན་པ་ལས་ཆེད་དུ་ཕར་རྩོལ་བས་དགག་པ་མེད་པར་དེ་དྲན་པའི་ངང་བསྐྱངས་ནས་དྲན་སེམས་ཐམས་ཅད་རང་བྱུང་རང་ཞི་རྡོ་རྗེ་སེམས་དཔའ་ནང་གི་དགོངས་པ་ལ་ཤར་སོང་ན་ད་ཡག་པོ་རེད་དེ། ཡིན་ན་ཡང་མང་པོ་ཅིག་ཡོང་གི་མི་འདུག་དེ་ག་རེ་རེད་ཟེར་ན་ཤེས་འདོད་དང་ཡིན་མིན་གྱི་རྣམ་རྟོག་དང་བཅས་པ་རེད་ཟེར། ད་དེ་ཤེས་འདོད་ཡོད་མེད་ཅིག་རེ་དོགས་ཀྱི་རྩོལ་བ་དང་བཅས་པ་ཡོད་ན་ད་དེ་འགྲིག་གི་མ་རེད་ཟེར། ད་དེ་རེད་བ། དཔེ་གསར་གྱི་ཤན་པ་ཡ་ཁྲར་གྱི་ནང་ན་ཡང་འཛིན་པ་བྱུང་ན་ལྟ་བ་མིན་ཟེར་བ་འདྲ་བོ་དང་། དེ་བྲམ་ཟེ་ཆེན་པོ་ས་ར་ཧའི་དོ་ཧ་གི་ནང་ལ་ཡང་ཏིལ་གྱི་ཤན་པ་ཙམ་གྱིས་ཟིན་ངེས་ཀྱང་ནམ་ཡང་སྡུག་བསྔལ་འབའ་ཞིག་སྐྱེ་བར་ཟད། གང་ལ་ཞེན་པ་ཡོད་ན་དེ་ཡང་མཐོང་གསུངས་ནས་དེ་ནི་ཞེན་པ་ཚང་མ་སྤང་དགོས་ཡོད་པ་དང་། དེ་བཞིན་དུ་ཏེ་ལོ་པའི་ནཱ་རོ་པ་ལ་ཡང་བུ་སྣང་མི་འཆང་ཞེན་པས་འཆིང་ཞེན་པ་ཆོད་ཅིག་ནཱ་རོ་པ་གསུངས་དུས། ད་དེ་ཤེས་འདོད་དང་ཡིན་མིན་གྱི་རྣམ་རྟོག་གི་རྩོལ་བ་དེའི་ནང་ལ་དཔེ་སེམས་དེ་བསྡད་བསྡད་པ་ཡིན་ན་དེ་ནི་ཁ་གི་དྲན་པ་ལབ་པར་མ་གཏོགས་གི་དེ་དྲན་པ་དངོས་གནས་དེ་དེ་གི་དྲན་པ་དྲན་པའི་ངང་བསྐྱངས་ནས་དེ་གི་དྲན་པ་གི་རང་ངོ་ཤེས་ཡོད་མ་རེད། དེས་ན་ད་ག་རེ་དགོས་རེད་ཟེར་ན། གལ་ཏེ་འགྱུ་དྲན་ཟེར། ད་འགྱུ་དྲན་གྱི་རང་ངོ་ཤེས་ནས་ཉམས་ལེན་དུ་འཁྱེར་བ་ཟེར་བ་དེ། དཔེར་ན་དེ་གི་ཆུ་ལ་ཁ་བ་བབས་པ་ནང་བཞིན་རང་བྱུང་རང་ཤར་རང་ཞི་རང་གྲོལ་དུ་གྱུར་ནས་སྦྲུལ་གྱིས་འདོད་པ་ལྟར་དུ་ཁོ་རང་རང་བཞིན་གྱི་རྩོལ་མེད་ཀྱི་ངང་དུ་ཁོ་རང་ཕར་ཅིག་རང་ཞིག་ག་སོང་ནས་ཕན་གནོད་མེད་པ་ནམ་མཁའི་འདོད་པ་ལྟར་དུ་གྱུར་བ་ཡིན་ན། དེའི་སྐབས་སུ་དེ་འགྱུ་དྲན་ཉམས་ལེན་དུ་འཁྱེར་བ་རེད་ཟེར། དེའི་སྐབས་ཀྱི་དེའི་དྲན་པ་དེ་ཡང་དག་པའི་དྲན་པ་རེད་ཟེར་བ་ད་དེ་རེད། དེ་འདྲའི་འདི་རྒྱ་གི་སྤྱིར་བཏང་གི་བསམ་སྟངས་ནང་ལ་དྲན་པ་ཟེར་བའི་ཚིག་དེ་མང་པོ་རེད། ད་དེ་དྲན་པ་ཟེར་བ་དེ་ཡང་བོད་ཡིག་ལ་དྲན་པ་ཟེར་རྒྱུ་རེད་མ་གཏོགས་པ་སྤྱིར་བཏང་གི་དེ་ལ་བསྒྱུར་སྟངས་ཅུང་ཟད་མ་འདྲ་བ་ཡོང་གི་ཡོད་ས་རེད་མཚམས་མཚམས། ཡིན་ནའང་དྲན་པ་ཟེར་བསྒྱུར་དགོས་པའི་རྒྱུ་མཚན་དཔེར་ན་གཉེན་གཉེན་བུ་དབང་གཉེན་ཟེར་བ་དང་གཉེན་ཐོ་ཟེར་བ་ཅིག་ཡོད་རེད་བ། དེ་ཡིན་དུས་ཀྱི་མཚམས་མཚམས་ལ་ནི་དེ་སྐབས་སུ་འཛིན་རྩོལ་དང་དེ་གི་དྲན་པ་དང་དེ་འདྲའི་རྟོག་པ་དང་མང་པོ་ལ་ཡང་གོ་ཡོང་གི་ཡོད། ད་འདི་སྐབས་སུ་དྲན་པ་ལ་རྒྱུ་རེད་ཟེར། འདི་ལྟ་བུའི་ཆོས་འདི་རྟོགས་པ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྟོགས་པ་རེད་ཟེར། དེའི་འགྱུ་དྲན། ད་དེ་འདི་དེ་ཕྱག་རྒྱ་ཆེན་པོ་པ་ཟེར་ན་འདྲ་འདྲ། ང་ཚོ་གི་བོད་ཀྱི་དཔེར་ན་རྗེ་བཙུན་མི་ལ་རས་པའི་གསུང་གི་ནང་ན་རྣམ་རྟོག་ཆོས་སྐུ་ཟེར་བ་ཞིག་ཡོང་གི་ཡོད་རེད་བ། དེ་ཡང་རྣམ་རྟོག་ད་རྣམ་རྟོག་ཆོས་སྐུ་ཟེར་ཡོང་དུས་ཡང་གོ་དོན་གཉིས་ཡོད་རེད། རྣམ་རྟོག་ཁོ་རང་ངོ་མ་ཤེས་པའི་རྣམ་རྟོག་དེ་ཆོས་སྐུ་རེད་ལབ་ན། ད་སྣང་ཚུལ་གང་ཟག་གི་ཉམས་ལེན་གྱི་དབང་དུ་བཏང་ན་ནི་ཡོང་གི་ཡོད་མ་རེད། ཡིན་ནའང་གནས་ལུགས་ལ་རྣམ་རྟོག་ལས་གཞན་པའི་ཆོས་སྐུ་ཡོད་མ་རེད། ཡང་ཉམས་ལེན་རང་ངོ་ཤེས་མཁན་ཡིན་ན་ཆུ་བོ་རྒྱུན་གྱི་ཏིང་ངེ་འཛིན་ལ་གནས་པའི་སྒོ་ནས་དེ་ནི་རྣམ་རྟོག་ཇི་ཙམ་མང་བ་དེ་དེ་གི་རྩལ་གྱི་འཆར་ཆ་ཇི་ཙམ་མང་བ་དེ་གི་དེའི་སྐབས་སུ་ཤར་ལུགས་སྔར་དང་འདྲ་ན་ཡང་གྲོལ་ལུགས་ཁྱད་པར་གནད་དུ་ཆེ་གསུངས། རྫ་དཔལ་སྤྲུལ་རིན་པོ་ཆེ་གི་ཚིག་ཟིན་རྣམ་དག་གི་ནང་ན་དེ་འཆར་ལུགས་ཀྱི་སྔར་དང་འདྲ་བ་རེད་དེ་གྲོལ་ལུགས་ཀྱི་ཁྱད་པར་ཅིག་ཡོད་རེད་གསུངས་འདུག་བ། ད་དེ་ དེ་གི་ཚིག་གསུམ་རྣམ་དག་རང་འགྲེལ་གི་ནང་ལ་ཡང་དེ་ནང་བཞིན་གསུངས་ཡོད་རེད། དེ་འདྲ་ཡིན་དུས་འདིའི་སྐོར་དུ་སྤྱིར་བཏང་གི་དཔེ་མི་སྲིད་པ་གཏིང་ཟབ་པོ་བྱས་ནས་འདིའི་ཐོག་ལ་ད་མར་དྲ་ཐོག་ལ་བཤད་ཡ་འདྲ་བོ་ཕྱོགས་གཅིག་ནས་ཡིན་ས་མ་རེད། ད་ཡིན་ནའང་ཕྱོགས་གཅིག་ནས་ང་ཚོ་གི་ཐེག་ཆེན་གི་ལུང་པ་རེད། རྫོགས་ཆེན་གི་ལུང་པ་རེད། སྔགས་གི་ལུང་པ་རེད། དེ་འདྲ་ཡིན་དུས་ཕྱག་རྒྱ་ཆེན་པོ་གི་ལུང་པ། དབུ་མ་ཆེན་པོ་གི་ལུང་པ་ཡིན་ཙང་འདིའི་སྐབས་ཀྱི་དེ་གི་ལྟ་གྲུབ་གི་དངོས་གནས་ག་རེ་ཡིན་པ་དེ་ཚོ་ཡང་ང་ཚོ་གི་ད་ཅིག་གང་ལྟར་ཡང་ཚང་མས་དབང་ནི་ཞུས་ཚར་རེད། ཆོས་ནི་ཞུས་ཚར་རེད། ཁ་སྣ་གཉིས་ཀྱི་བར་ན་ནང་པ་དང་ཆོས་པ་ལབ་གི་ཡོད་རེད། ཡིན་ནའང་དེའི་གནད་འགག་དེ་ཚོ་ལ་དེ་སོ་སོ་ང་ཚོ་གི་བདག་པོ་མ་བརྒྱབ་ན་མི་གཞན་པ་གི་བདག་པོ་བརྒྱབ་འགྲོ། ང་ཚོ་གི་ཇུས་གཏོགས་མ་བྱས་ན་མི་གཞན་པ་གི་ཇུས་གཏོགས་བྱེད་འགྲོ། ད་དེ་གི་ང་ཚོ་གི་དེ་ཅིག་ད་གི་གསང་བ་ཞེ་བོ་ཅིག་བཏང་ན་ག་ཤེད་ཅིག་རེད་ཟེར་གཉན་པོ་ཅིག་དང་དེ་གི་དེ་འདྲའི་གི་ལྐོག་གྱུར་འདྲ་བོ་ཅིག་ནས་བཞག་བཞག་ན་གང་ཟག་གི་དེ་ཚོ་མི་གཞན་པ་རྣམས་ཀྱིས་དེའི་སྔོན་ལ་སློབ་སྦྱོང་དེ་ལས་ཞིབ་ཚགས་འདྲ་གྱིས་རྒྱ་ཆེར་བཏང་ནས་བྱེད་འགྲོ་གི་འདུག་བ། ད་དེ་དཔེ་མི་སྲིད་པ་དེང་སང་ཡིན་ན་དཔེ་མངོན་གསལ་དོད་པོ་རེད། དེ་འདྲ་ཡིན་དུས་འདིའི་རིགས་ལ་ཡིན་ན་བོད་སྐད་སྨྲ་བ་བོད་པ་ཟེར་ན་འདྲ་ག་འདྲ་ཡིན་གི་ཡོད་ན་བོད་ཀྱི་སྐད་ཡིག་ལ་བརྟེན་ནས་དེ་གི་ད་སློབ་སྦྱོང་བྱེད་མཁན་གྱི་རིག་གཞུང་གཅིག་པ་སུ་འདྲ་ཞིག་ཡིན་ན་ཡང་འདིའི་ནང་དོན་དེ་ཕར་ཅིག་རྟོགས་དགོས་ཀྱི་ཡོད་རེད་བསམ་གི་ཡོད། ད་མཚམས་མཚམས་དེ་འདྲ་རེད། དེ་ལྟ་བུའི་ཆོས་འདི་རྟོགས་པ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་རྟོགས་པ་དང་། འདི་ལ་སྤྱོད་ཀྱང་ཉམས་སུ་ལེན་པ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ཡིན་ནོ་གསུངས། ད་དེ་རེད། ད་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་ཟེར་བ་དེའང་དེ་ཉམས་ལེན་གྱི་ངང་དང་མ་འབྲེལ་བ་ད་དེ་རེད། དེ་གི་ཉམས་ལེན་དེ་ག་རང་བྱེད་པ་དེ་ལ་དེ་ནི་རེད། ད་རྟོགས་པ་དང་སྤྱོད་པ་དེ་དེ་རེད། ང་ཚོ་ཡིན་ཏོ་སྤྱོད་པ་ཟེར་ན་འདི་སྐབས་སུ་ནི་དེ་ལ་སྤྱོད་པའམ་དེ་སྒོམ་པ་དེ་ཡང་དེ་རེད། མདོར་ན་གཅིག་དེ་རྟོགས་རེད། གཅིག་དེ་སྒོམ་རེད། འོ་དེ་ལྟ་བུ་རེད་ཟེར། དཔེར་ན་མཐོང་ལམ་གྱི་སྐབས་སུ་རྟོགས་པ་རེད། སྒོམ་ལམ་ལ་སོགས་པ་ལ་དེ་སྒོམ་པ་དེ་ལག་ལེན་དེ་རིམ་པ་བཞིན་དུ་སྤྱོད་པ་རེད། དེ་རེད། དེ་ལྟར་བློ་གཅིག་སེམས་གཅིག་གིས་ཉམས་སུ་ལེན་པར་བྱེད་པ་དེ་ནི་ལུས་འདི་ཉིད་ཀྱིས་རྫོགས་པའི་སངས་རྒྱས་དང་སྐལ་བ་མཉམ་པ་ཡིན་མོད་གསུངས། ད་ལུས་འདི་ཉིད་ཀྱིས་རྫོགས་པའི་སངས་རྒྱས་དང་སྐལ་བ་མཉམ་པ་ཅིག་ཡོང་གི་རེད་གསུངས། དེ་རེད། ད་རྗེ་བསམ་གཏན་པ་རྣམས་ཀྱི་ནང་ལ་འདི་འདྲ་གསུང་གི་ཡོད་རེད། དཔེར་ན་བོད་པ་གི་བླ་མ་གྲྭ་པ་རྒྱ་ལ་ཆོས་བཤད་མཁན། རྒྱ་རྒྱུད་དང་འབྲེལ་བ་ཟབ་མོ་འཛིན་མཁན་དེ་འདྲ་ཡིན་ན་ད་འདི་རིགས་འདི་དཔེ་གལ་ཆེན་པོ་རེད། དེ་རྒྱུ་མཚན་གང་རེད་ཟེར་ན། དཔེར་ན་ཁོང་ཚོ་གི་ཨོ་ད་གསང་སྔགས་དང་རྫོགས་ཆེན་ལ་སོགས་པའི་སྐབས་སུ་དེ་ནི་ཚེ་གཅིག་ལུས་གཅིག་གི་སངས་རྒྱས་རེད་ཟེར་གི་འདུག་ད་ག་རེ་ཡིན་ན་ཟེར་ནས་སྤྱིར་བཏང་གི་མང་པོ་ཞིག་གི་ཁོང་ཚོ་གི་རིག་གཞུང་དེ་ཡང་མང་པོ་ཅིག་གིས་ཤེས་གི་མ་རེད། དེ་འདྲ་ཡིན་དུས་འདི་ཚོ་འགྲེལ་བཤད་རྒྱབ་ལབ་ན་རྒྱ་ཡིན་པ་དང་རྒྱ་གི་ནང་པ་ཡིན་པ་ཙམ་གྱིས་ཤེས་མཁན་དེ་དཔེ་ཉུང་ཉུང་རེད། དེ་འདྲ་ཡིན་སྔ་མོ་ངས་འདི་བསྒྱུར་བའི་སྐབས་སུ་ཡང་འདི་རྒྱུ་ཆ་རྒྱ་གི་བླ་མ་དང་དེ་འདྲའི་གི་མཁས་དབང་དེ་འདྲའི་གི་འགྲེལ་བཤད་མང་པོ་ལྟ་རེད། དེ་འདྲ་ཡིན་ན་མཛུབ་མོ་ལྔ་གི་གྲངས་ཀ་རེད། རྩ་བའི་ཆ་ནས་ཡང་འདི་འདྲ་འགྲེལ་བཤད་དཔྱིས་ཕྱིན་པ་དང་ཡིད་ལ་འབབ་པ། ཚད་ལྡན་རྒྱབ་མཁན་དེ་འདྲ་ཉུང་ཉུང་རེད་འདུག་དེ་ཡོད་པ་དེ་ཚོ་ཡང་ད་ཅིག་གྲངས་ཀ་ངེས་ཅན་ཞིག་རེད། འོ་དེ་འདྲ་ཡིན་དུས་འདི་ཚང་མས་ཧ་གོ་གི་ཡོད་མ་རེད། དེ་གལ་ཏེ་མ་གོ་བ་ཡིན་ན་ང་ཚོ་གི་ཕར་འདི་འདྲའི་འགྲེལ་བཤད་བརྒྱབ་པ་ཡིན་ན་དཔེ་ཕན་ཐོགས་པོ་ཡོང་གི་ཡོད་རེད། གང་རེད་ཟེར་ན་ང་ཚོ་གི་འཇིག་རྟེན་གི་ད་གི་ལྟ་གྲུབ་གི་གཞུང་ལུགས་ག་འདྲ་ཅིག་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ན་ཐུན་མོང་ལ་གྲུབ་པའི་མཐུན་དཔེ་ཅིག་གི་ཕ་རོལ་པོ་ཁས་ལེན་པའི་ད་གི་མཐུན་དཔེ་ཅིག་གི་མཐུན་སྣང་གི་ཆོས་ཤིག་དཔེ་མཚོན་དུ་བཞག་ནས་དེ་ནི་ཕ་རོལ་པོར་འགྲེལ་བཤད་རྒྱབ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་འདི་སྐབས་སུ་ཡང་དཔེར་ན་དེ་ག་རང་གསུང་གི་ཡོད་རེད། དེ་འདྲ་ཡིན་དུས་གི་ད་དེ་གི་ད་自身等佛ཟེར་ཏེ་དེ་གི་སངས་རྒྱས་རྣམས་དང་སྐལ་བ་མཉམ་པ་རེད་གསུངས་འདུག་བ། སྐྱེ་བ་འདི་གི་སངས་རྒྱས་དང་སྐལ་བ་མཉམ་པ་ཞིག་ཆགས་ཀྱི་རེད་གསུངས་དུས་དོན་གྱིས་འདི་གི་ད་ཚེ་གཅིག་ལུས་གཅིག་གི་སངས་རྒྱས་ལྟ་བུ་གསུང་གི་ཡོད་ས་རེད། དེ་ལྟར་ཉམས་སུ་མི་ལེན་པ་ནི་ཐ་མལ་པ་ཡིན་ནོ་གསུངས་རེད། ད་དེའི་ཚེ་གཅིག་ལུས་གཅིག་གི་སངས་རྒྱས་ཟེར་བ་དེ་དང་ཡང་སངས་རྒྱས་པ་ལ་ཐབས་ལམ་དང་འདིའི་ཐོག་ནས་དེ་ནས་ལམ་གྱི་རིམ་པ་གི་འགྲོས་དེ་ཚོ་བོད་བརྒྱུད་ནང་བསྟན་ནང་བཞིན་བསམ་གཏན་ཆོས་ལུགས་པ་རྣམས་ལ་ད་ལྟ་ཡིག་ཐོག་ན་དངོས་སུ་ཞིབ་ཚགས་པོ་ཡོད་མེད། དེ་མན་ངག་གི་བརྒྱུད་པ་དེ་ཚོ་ཇི་མ་ཇི་བཞིན་དུ་བཞུགས་ཡོད་མེད། འོ་དེ་ཚོའི་སྟེང་ལ་དེ་ཚོ་ད་རུང་བསམ་བློ་བཏང་ས་བཤད་ས་ཡང་ཡོད་རེད། དཔེར་ན་སྔ་མོ་ང་ཐེ་ཝན་ལ་དང་པོ་2000ཕལ་ཆེར་19རེད། ཆེད་དུ་སོང་ནས་དེ་འདིའི་སྐོར་ལ་འཆད་ཁྲིད་རེ་བྱས་དེ་འདྲ་བྱས་རེད། དེའི་སྐབས་སུ་ཡིན་ནའང་གཙོ་བོ་འཆད་ཁྲིད་ལ་མཉམ་ཞུགས་བྱེད་མཁན་ནང་ལ་བཙུན་མ་ཞིག་འདུག་ཐེ་ཝན་རང་གི། དེ་བཙུན་མ་དེ་འདྲ་བོ་ཡིན་ན་ཆེད་དུ་དེ་གི་སྟེགས་མདོ་གི་སྐོར་ལ་འབུམ་རམས་པའི་ཕལ་ཆེར་དཔྱད་རྩོམ་བྲིས་མཁན་དེ་འདྲ་རེད་ཤག་ཡིན་ན་ཡང་ཁོང་ཚོ་གི་ད་ཅིག་དཔྱད་རྩོམ་འབྲི་སྟངས་དེ་དེང་སང་གི་སྤྱིར་བཏང་གི་དཔྱད་རྩོམ་བྲིས་ན་ག་དུས་བརྩམས་བཞག་འོ་འདི་ལ་དེ་གི་དཔེ་མ་འདྲ་བ་ག་ཚོད་འདུག་འགྲེལ་བཤད་ག་ཚོད་འདུག་འགྲེལ་བ་རྒྱག་སྟངས་མ་འདྲ་བ་ག་ཚོད་འདུག་དེ་འདྲའི་རྐྱང་རྐྱང་སྐོར་ར་རྒྱབ་བསྡད་པ་ལས་དེ་རིང་འདི་ལྟ་གྲུབ་ཀྱི་གནད་བླངས་ནས་ཉམས་ལེན་གྱི་སྟེང་ལ་ཚུར་བསྐོར་ནས་བཤད་ཡ་དེ་ཏོག་ཙམ་ཅི་རིགས་པ་ཡིན་ས་རེད། ད་ཡོད་མ་རེད་ཤོག་མེད་དེ་ཅི་རིགས་པ་ཡིན་ས་རེད། མ་མཐའ་ཡང་དེ་བཙུན་མ་དེ་འདྲ་བོ་ཡིན་ན་ཐ་ན་ང་ཚོ་གི་ཡང་ད་ང་ཚོ་ཅིག་སོ་སོ་ལ་ཉམས་ལེན་ཚད་མཐོན་པོ་ཅིག་མེད་ན་ཡང་དེ་ནི་ང་ཚོ་དངོས་གནས་གི་ཅིག་སྤྱིར་བཏང་གི་ཕྱག་རྫོགས་ལ་སོགས་པ་ཉམས་ལེན་དང་འབྲེལ་བའི་གཞུང་ལུགས་དེ་དཔེ་རྩ་ཆེན་པོ་ཡོད། བླ་མ་རྣམ་པའི་གསུང་དང་དེ་གི་ཚུར་ཅིག་ཁ་ཕྱོགས་འདྲ་བོ་བསྐོར་སྟངས་དེ་ཡག་པོ་ཅིག་འགོ་ཚུགས་ཡོད་དེ། དེའི་གི་རིགས་ལམ་དང་འགྲོ་སྟངས་ཅིག་གི་ཐོག་ནས་མར་འགྲེལ་བཤད་རྒྱག་འོང་ན་ཁོང་ཚོ་ལ་དམིགས་བསལ་གྱི་གོ་བ་ཡག་པོ་ཡོང་གི་འདུག་ཟེར་ནས་དེ་འདྲ་ཡང་བཤད་མཁན་བྱུང་གི་འདུག་འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཀྱེ་དགེ་བའི་བཤེས་གཉེན། ཀྱེ་དགེ་བའི་བཤེས་གཉེན། སོ་སོའི་སྐྱེ་བོ་ཉིད་སངས་རྒྱས་དང་ཉོན་མོངས་པ་ཉིད་བྱང་ཆུབ་ཡིན་པ། ད་འདི་དཔེ་དེ་གི་ཉོན་མོངས་བྱང་ཆུབ་ཡན་ལག་འགྱུར་ཟེར་བ་ཞིག་བ་དེ་འདྲ་བོ་རེད། ད་འདི་ཉོན་མོངས་པ་བྱང་ཆུབ་ཡིན་ཟེར་བ་འདི་གི་ སྤྱིར་བཏང་གི་ནམ་རྒྱུན་གསང་སྔགས་ཀྱི་ཐེག་པ་ཆེན་པོའི་ལྟ་བ་བཤད་པའི་སྐབས་སུ་མདོ་ཕར་ཕྱིན་ཐེག་པ་ལས་ཀྱང་ཚུལ་འདི་གསུངས་རེད་གསུངས་ནས་ཡང་འདི་འདྲ་གསུང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཁ་ཤས་ཀྱིས་སྡོང་བོ་བཀོད་པའི་མདོ་ལས་དང་ཉོན་མོངས་པ་ལྔ་ནི་དེ་བས་ཀྱང་པོར་སྡོང་ངོ་ཟེར་བ་འདྲ་བོ་དང་། དེ་བཞིན་དུ་ནི་ད་དེ་ལས་སྒྲ་རྒྱས་པོ་དེ་འདི་ནང་གསུང་གི་ཡོད་རེད། དྲི་མ་མེད་པར་གྲགས་པའི་གཏམ་བུ་ལེའུ་ཕལ་ཆེར་ག་རེ་ཡིན་ན་བརྒྱད་པ་ག་ད་ཞེ་དྲག་དྲན་མ་སོང་། གང་ལྟར་རིགས་ཀྱི་ལེའུ་གི་ནང་ལ་ད་དཔེ་ཞིབ་ཆ་ཡོད་རེད། དེ་མ་ཡིན་པར་དེ་གི་གླེང་གཞིའི་ལེའུ་གི་སྐབས་སུ་ཡང་ཡོད་རེད། དྲི་མ་མེད་པར་གྲགས་པའི་གཏམ་གྱི་མདོ་དེ་ཆ་ཚང་ཅིག་མར་སྦྱར་བ་ཡིན་ན། འོ་ད་གསང་སྔགས་རྡོ་རྗེ་ཐེག་པ་གི་ལྟ་གྲུབ་ཆ་ཚང་གི་དེ་རྨང་གཞི་གི་རྩ་བ་འདྲ་བོ་དེ་འདིའི་ཐོག་ན་ཡོང་གི་འདུག་བསམ་པ་ཅིག་གོ་རྒྱུ་ཡོད་རེད། ད་དེ་གོ་རྒྱུ་ཡོད་རེད། དེ་ང་གཅིག་པུ་ཡོད་རེད་ལབ་གི་མེད། དེ་གི་སྐྱེས་བུ་དམ་པ་མང་པོ་ཡང་གསུང་གི་ཡོད་རེད་ལ། དེ་གི་ང་རང་གི་ཡང་ད་མཐོང་སྣང་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་སོ་སོའི་སྐྱེ་བོ་ཉིད་སངས་རྒྱས་དང་ཉོན་མོངས་པ་ཉིད་བྱང་ཆུབ་ཡིན་ཟེར་འོང་དུས་ང་ཚོ་ཡིན་ན་ཨོ་དེ་ག་རེ་ཡིན་ན་ཟེར། ད་དེ་དངོས་ཡིན་འདི་རེད་བ། དེ་ཡིན་དུས་སྔ་མོ་སྔ་མོ་ང་ཐེ་ཝན་ལ་ཡོད་པའི་སྐབས་ཐེངས་མ་གཅིག་ལ་ཡང་དེ་གི་ཇ་ཁང་གཅིག་གི་ནང་འགྲོ་ཡིན། དེ་ཇ་ཁང་དེ་ནང་ན་དེབ་གཅིག་འདུག་本来清净ལབ་འདུག 本来清净ཟེར་ན་ནི་དེ་གི་དེ་གདོད་མ་ནས་རྣམ་པར་དག་པ་ཟེར་བ་དེ་དེབ་གི་རང་མིང་དེ་རེད། གཅིག་ལྟ་འོང་དུས་དེ་བསམ་གཏན་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་དེབ་ཅིག་རེད་འདུག་བ། དེ་རེད། དེ་བཞིན་དུ་ནི་ད། དཔེར་ན་འཇར་པན་གྱི་མཁས་པ་གིས་བརྩམས་རྒྱུ་དཔེ་མི་སྲིད་པ་འཛམ་བུ་གླིང་ལ་དེང་སང་སྐད་གྲགས་ཡོད་རེད། དེ་བསྒྱུར་ཡོད་རེད། དེ་གི་དཔེར་ན་འདི་གི 真法眼藏ཟེར་བ་ཡོད་རེད། 真法眼藏ཟེར་བ་དེའང་དེ་གི་ད་ཆོས་ཀྱི་སྙིང་མིག་ཟེར་བ་འདྲ་བོ་རེད། བསྟན་པའི་སྙིང་མིག་ཟེར་བ་འདྲ་བོ་ཕལ་ཆེར་དེ་འདྲ་མི་འདྲ། བསྟན་པའི་སྙིང་མིག་སྙིང་དང་མིག་ལྟ་བུ་དེ་བསྟན་པའི་སྙིང་མིག་ཟེར་བའི་དེབ་ཅིག་ཡོད་རེད། འདི་ཡང་དེ་གི་ད་བསམ་གཏན་ཆོས་ལུགས་ཀྱི་ལྟ་གྲུབ་རང་གི་ཐོག་ནས་དཔེ་ཞིབ་ཚགས་པོ་གསུངས་བཞག་པ་དེ་དེ་གལ་ཆེ་ཤོས་ཀྱི་དེ་གི་བསམ་གཏན་གྱི་ཆོས་བརྒྱུད་ཀྱི་ཡོང་ལུགས་ཅིག་ཆགས་ཀྱི་ཡོད་རེད། ཡིན་ཡང་དེ་རྩོམ་མཁན་དེ་འཇར་པན་གྱི་བླ་མ་ཡིན་ས་རེད། བརྩམས་ནས་ཡང་ལོ་བརྒྱ་ཕྲག་མང་པོ་སྔོན་གྱི་བར་ཆད་དེ་འདྲ་སོང་རབས་རེད། དབྱིན་ཇི་ག་ལ་སོགས་པ་ལ་མང་པོ་བསྒྱུར་ཡོད་རེད་ལབ་གི་འདུག་ད་བོད་ཡིག་ལ་ཕལ་ཆེར་བསྒྱུར་ཡོད་ས་མ་རེད། གཞུང་ཆེན་པོ་རེད། སོ་སོའི་སྐྱེ་བོ་ཉིད་སངས་རྒྱས་དང་ཉོན་མོངས་པ་ཉིད་བྱང་ཆུབ་ཡིན་པས། སེམས་སྔ་མ་འཁྲུལ་ཞིང་ཐ་མལ་པ་ཡིན་བཞིན་དུ་སེམས་ཕྱི་མ་རྟོགས་པ་ཉིད་ནི་དེ་ནི་སངས་རྒྱས་པ་དང་། སེམས་སྔ་མ་ཡུལ་ལ་ཞེན་ཀྱང་ཉོན་མོངས་པ་དང་བཅས་པ་ཉིད་ཡིན་བཞིན་དུ་སེམས་ཕྱི་མ་ཡུལ་དང་བྲལ་ནས་བྱང་ཆུབ་ཏུ་འགྱུར་བ་ཡི། ཡང་དེ་ཡིན་ནོ་ཟེར་ཟེར། ད་དེ་ཡི་གེ་དེ་འཁྲུག་འདུག་བ། ཡང་དེ་ཡིན་ནོ། ད་དེ་འདི་ག་རེ་རེད་ཟེར་ན་ཉོན་མོངས་པ་ཉིད་བྱང་ཆུབ་ཡིན་པ་དང་སོ་སོ་སྐྱེ་བོ་ཉིད་སངས་རྒྱས་ཡིན་པ་ཟེར། ད་སོ་སོ་སྐྱེ་བོ་ཉིད་སངས་རྒྱས་པ་ཟེར་ང་ཚོ་ད་ལྟའི་ཅིག་འཆིང་བ་ཀུན་ལྡན་ཕར་བལྟས་ན་དེ་འདྲ་ཅིག་ཐ་མལ་པ་ཡིན་བཞིན་དུ་ཡང་དོན་ལ་ང་ཚོ་སངས་རྒྱས་རེད་གསུངས་པ་དེ་རེད། ད་འདི་བདེ་གཤེགས་སྙིང་པོ་ཟེར་བ་དེ་གི་ལྟ་གྲུབ་དེ་དང་འབྲེལ་བ་ཡོང་གི་ཡོད་རེད། བདེ་གཤེགས་སྙིང་པོ་ཟེར་བ་དེ་ཡང་ད་དཔེར་ན་རྒྱུད་བླ་མ་གི་ནང་ལ་ད་དཔེའི་སྒོ་དོན་སྒོ་ལ་སོགས་པའི་སྒོ་ནས་མདོར་ན་ང་ཚོ་བདེ་གཤེགས་སྙིང་པོ་ཁམས་ཡོད་ན་ནི་རེད། ད་དེ་འདྲ་གསུང་གི་ཡོད་རེད། རྫོགས་སངས་ཀུན་འཕྲོ་ཕྱིར་དང་དེ་བཞིན་ཉིད་དབྱེར་མེད་ཕྱིར་དང་རིགས་ཡོད་ཕྱིར་ན་ལུས་ཅན་ཀུན་རྟག་ཏུ་སངས་རྒྱས་སྙིང་པོ་ཅན་གསུངས། ད་དེ་ལ་འགྲེལ་ཚུལ་ད་དཔེ་མང་པོ་རེད། ཡིན་ནའང་ད་དཔེར་ན་སྔ་འགྱུར་རྙིང་མ་འདྲ་བོ་ཡིན་ན་འདིའི་སྐོར་གྱི་འགྲེལ་བཤད་རྒྱབ་སྟངས་དེ་ད་དེ་བདེ་གཤེགས་སྙིང་པོའི་སྟོང་ཐུན་ཆེན་མོ་སེང་གེའི་ང་རོ་ཟེར་བ་ཅིག་མི་ཕམ་རིན་པོ་ཆེ་ཡོད་རེད། ད་དེའི་ནང་ལ་ཡོད་པ་དེ་དཔྱིས་ཕྱིན་པ་ཅིག་ད་གི་དེ་མར་གསུང་གི་ཡོད་རེད། ད་དེ་བཞིན་དུ་ནི་རི་བོ་དགེ་ལུགས་པ་རེད། བཀའ་བརྒྱུད་པ་རེད། ད་ཅིག་དེ་གི་ཇོ་ནང་པ་ལ་སོགས་པའི་གསུང་སྟངས་ཀྱི་ཟུར་དེ་གི་ཏོག་ཙམ་ངོ་མ་འདྲ་བ་ཡོང་གི་ཡོད་རེད། ཡིན་ན་ཡང་ད་རྫོགས་སངས་ཀུན་འཕྲོ་ཕྱིར་ཟེར་བ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། འོ་ད་མ་འོངས་པའི་དེ་གི་དེ་རྫོགས་པའི་སངས་རྒྱས་ཀྱི་སྐུ། དེ་གི་རྟག་པ་གཉིས་ལྡན་གྱི་སྐུ་ཟེར་ན་འདྲ། དེ་ལྟ་བུའི་གི་སངས་རྒྱས་དེ་དེ་ལས་ཡོང་གི་ཡོད་རེད། རིགས་དེ་ལས་ཡོང་གི་ཡོད་རེད། དེ་བཞིན་ཉིད་དབྱེར་མེད་ཕྱིར་ཟེར་ན་འདི་ད་དེ་ལྟ་བུའི་དེ་དོན་ལ་ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་འགྱུར་བ་མེད་པའི་ཆོས་ཉིད་ཟེར་འོང་དེ་དེ་བཞིན་ཉིད་ཀྱི་ངང་དུ་སྔ་ཕྱི་གཉིས་ཀ་ལ་འཕོ་འགྱུར་མེད་པ་ཡིན་དགོས་རེད། དེ་རྒྱུ་མཚན་གང་རེད་ཟེར་ན་རྟག་པ་གཉིས་ལྡན་གྱི་སངས་རྒྱས་དེ་འདུས་མ་བྱས་ཀྱང་ལྷུན་གྱིས་གྲུབ་པ་དང་དེ་ལྟ་བུའི་ད་མདོར་ན་དེ་གི་དེ་ལྟ་བུའི་དེ་སྐུ་ཐུགས་ཟུང་འཇུག་གི་བདག་ཉིད་ཅན་ཞིག་ཡིན་གྱི་ཡོད་དུས་དེ་ལྟ་བུ་དེ་ཉིད་དེ་གི་ད་འདུས་བྱས་ལས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་དང་པོ་ནས་དེ་གི་ཁོ་རང་ཡོང་གི་ཡོད་རེད། འོ་ད་དེ་ལྟ་གྲུབ་རྙོག་དྲ་ཚ་བོ་ཅིག་རེད། དེ་སྤྱིར་བཏང་གི་ང་ཚོ་བོད་ཀྱི་གཞུང་ལུགས་ཀྱི་ནང་རྒྱ་ཆེན་པོ་ཞིག་ཡོད་དུས་དེ་ཁྱེད་རྣམ་པ་ལ་ཞུ་དགོས་ཀྱི་མ་རེད་བསམ་གྱི་འདུག་འོ་དེ་རེད། ད་འདིའི་ནང་ལ་ང་ཚོ་མཛུབ་མོ་རི་སྟོན་གྱི་ཚུལ་དུ་དེ་ནི་རགས་རིམ་ཙམ་ཞིག་བསམ་གཏན་གྱི་གཞུང་དེ་ཕར་ཚིག་གི་སྟེང་ནས་འགྲོ་ཡ་རེད་མ་གཏོགས་དེ་རྒྱབ་ལྗོངས་ཞིབ་ཚགས་པོ་དེ་ཚོ་བཤད་དགོས་ན་ཁྱེད་རྣམ་པ་ཚང་མས་མཁྱེན་མཁན་ཚང་མས་ཟེར་ན་འདྲ། ད་བསམ་པ་པོ་མང་པོ་ཡང་འདིའི་ཕྱོགས་ལ་དོ་སྣང་ཡོད་མཁན་དེ་ཚོ་ཡིན་ན་སོ་སོ་ང་ཚོ་གི་གཞུང་ལུགས་རང་གི་ནང་གི་གསུང་སྟངས་དེ་ཚོ་སྤྱིར་བཏང་གི་གོ་བ་ཡོད་རེད། ད་དེ་བཞིན་དུ་ནི་དཔེར་ན་ཆོས་དབྱིངས་རིན་པོ་ཆོས་དབྱིངས་བསྟོད་པ་གི་ནང་ན་ཡང་ད་མགོན་པོ་ཀླུ་སྒྲུབ་ཀྱི་ཅིག་ཁམས་ཡོད་ན་ནི་ལས་བྱས་པའི་སཱ་ལུའི་འགྲམ་དང་འབྱུང་བར་འགྱུར། ཁམས་མེད་ན་ནི་ལས་བྱས་ཀྱང་ཉོན་མོངས་པ་ཞིག་སྐྱེ་བར་ཟད་ལ་སོགས་པ་དེའི་མར་ཅིག་རིགས་ཀྱི་སྐོར་མང་པོ་གསུང་གི་ཡོད་རེད། དེའི་སྐབས་སུ་ཡང་དེ་གི་སེམས་ཅན་རྣམས་ཀྱི་གཤིས་ལ་སངས་རྒྱས་ཡིན་པ་དེ་གསུང་གི་ཡོད་རེད། དེ་རེད། དེ་ཡིན་དུས་སྔགས་ཀྱི་སྐབས་སུ་ཡང་ད་དེ་གཞི་འབྲས་དབྱེར་མེད་ཟེར་བ་ཞིག་གི་གསུང་གི་ཡོད་རེད། ད་དེ་འདྲ་བོ་ཡིན་དུས་འདི་རེད་ཟེར། ད་ཡིན་ན་ད་ ཡང་རྟོགས་དགོས་ཀྱི་ཡོད་རེད། ད་མ་རྟོགས་ན་དང་པོ་གཞི་ལ་དེ་ལྟར་ཡིན་པ་ཙམ་གྱིས་གོ་ཆོད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འདི་སྐབས་སུ་རྟོགས་ན་དེ་ལྟར་ཆགས་ཀྱི་རེད་ཟེར་བ་དེ་སྣང་ཚུལ་ལ་ལྟོས་ནས་ད་ག་རང་རེད་པ་ཡ། དེ་རེད། དེ་ཡིན་དུས་ཀྱི་བོད་ཀྱི་པཎྜི་ཏ་ཆེན་པོ་གཉན་དཔལ་དབྱངས་ཀྱིས་ཡང་མཉམ་པའི་དོན་ཉིད་བློ་དང་མ་མཉམ་ན། ཚིག་གིས་མཉམ་པའི་རྟོགས་པར་བློ་མི་ལྡོག་གསུངས་ནས། མཉམ་པ་ཆེན་པོ་གི་དོན་དེ་རང་གི་བློ་ངོ་ལ་མཉམ་པ་མ་བྱས་ན། དེ་ནི་ཚིག་ཙམ་གྱིས་མཉམ་པ་དེ་རྣམ་རྟོག་གི་ཆུ་ཀླུང་དེ་བཀག་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། དེ་རྟོགས་པར་བློ་མི་ལྡོག་རྣམ་རྟོག་གི་ཆུ་ཀླུང་བཀག་ཐུབ་ཀྱི་མ་རེད་གསུངས། དེའི་ནང་བཞིན་ང་ཚོ་ཡང་ད་ཅིག་དེ་འདི་ལྟར་རང་ཉིད་ཀྱི་དེ་སེམས་དེ་རྫོགས་པ་ཆེན་པོ་མ་ཆགས་ན། དེ་ཆོས་ཀྱི་རྫོགས་པ་ཆེན་པོ་དེ་གང་ཟག་རྫོགས་པ་ཆེན་པོ་མ་ཆགས་ན་ཡང་དཀའ་ལས་ཡོད་རེད་གསུང་མཁན་གཅིག་པ་དེ་གཅིག་པ་རེད། དེ་འདྲ་ཡིན་དུས་འདི་སྐབས་སུ་སེམས་ཕྱི་མ་རྟོགས་པ་ཉིད་ནི་སངས་རྒྱས་པ་དང་། ཡུལ་སྔ་མ་ཡུལ་ལ་ཞེན་ཅིང་ཉོན་མོངས་པ་དང་བཅས་པ་ཡིན་བཞིན་དུ། དེ་ནི་སེམས་ཕྱི་མ་ཡུལ་དང་བྲལ་ནས་བྱང་ཆུབ་ཏུ་འགྱུར་བ་ཡང་དེ་ཡིན་ནོ་ཟེར། ད་འདི་ང་ཚོ་ཡང་སྐད་ཅིག་གཅིག་གིས་བྱེ་བྲག་ཡུལ། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་བ་འདྲ་བོ་དང་། ཉོན་མོངས་རྣམས་ནི་ད་དེ་གི་ཡུལ་རྣམས་མིན་ནི་གང་ཡང་ཡོད་མ་རེད་གསུངས་ནས་གསུང་གི་འདུག་བ། སྤྱོད་འཇུག་གི་ནང་ལ་དཔེ་དམིགས་བསལ་གསུངས་ཡོད་རེད། སྤྱོད་འཇུག་གི་ད། སྤྱིར་སྤྱོད་འཇུག་ཟེར་བ་འདི་སྤྱིར་བཏང་གི་ལུས་ལ་དང་པོ་སློབ་སྦྱོང་འདྲ་བོ་ཁ་ཤས་བསམ་གི་ཡོད་ན་ཐང་། ཡིན་ནའང་སྤྱོད་འཇུག་གི་དཔེར་ན་བག་ཡོད་ལེའུ་མཇུག་དེ་ག་རང་མཇུག་དྲིལ་ཁ་དེ་རང་ལ་དེ་གསུངས་ཡོད་ར། ད་ཉོན་མོངས་པ་ཟེར་བ་དེ་དཔེ་གནོད་ཆེན་པོ་རེད་ཟེར། ད་གཟབ་གཟབ་དགོས་རེད་ཟེར། ཡིན་ན་མཐའ་མ་དེ་ལ་ད་དེ་བློ་ཞན་དག་ལ་བརྩོན་པ་མེད་པར། ད་ང་ཚོ་གི་དེ་ལ་དཀའ་ལས་རྒྱབ་གི་ཡོད་མ་རེད་མ་གཏོགས། ཉོན་མོངས་པ་ཟེར་བ་དེ་དཔེ་ལས་སླ་བོ་རེད་གསུངས་ཡོད་རེད། སྤང་ཡ་དེ་ག་རེ་རེད་ཟེར་དང་། ད་ཉོན་མོངས་པ་དེ་དག་ཡུལ་ནའང་མི་གནས། དབང་སོགས་ལ་མེད་པར་ནའང་། དེ་དག་གར་གནས་འགྲོ་བ་ཀུན་གནས་ཞེས་གསུངས། མདོར་ན། དེ་དག་དོན་ལ་ཡོད་མ་རེད་གསུངས་རེད། མེད་དུས་ཀྱི་དེ་སྐབས་སུ་རང་གི་དེ་གི་ཤེས་རབ་ཀྱིས་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་། བདག་ཡིད་ལུས་སར་གང་དུ་འགྲོ་བར་འགྱུར་གསུངས་ནས། གང་དུ་གནས་ནས་བདག་ནི་བྱ་ཕྱིར་འོང་། བློ་ཞན་དག་ལ་བརྩོན་པ་མེད་པར་ཟད་ཟེར། འོ་ད་དེ་ཚིག་དེ་དཔེ་ཡག་པོ་རེད་ད། ཉོན་མོངས་ཉོན་མོངས་གསུངས་འདུག་བ། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་ཟེར། འོ་ད་དེ་སྤངས་ན་དེ་ནི་དེ་གི་ད་ག་འདྲ་ཆགས་ཀྱི་རེད་ཟེར་ན། དེ་གི་དེ་བདག་ཡིད་ལུས་སར་གང་དུ་འགྲོ་བར་འགྱུར་ཟེར། བདག་གི་ཡིད་ཀྱི་སྟེང་ནས་ཕར་དེ་གི་དེ་བསལ་ནས་མེད་པ་ཆགས་སོང་བ་ཡིན་ན། དེ་ནི་གཞན་པ་ཞིག་ག་འགྲོ་ནས་ཡང་བསྐྱར་ཚུར་ཡོང་ནས་ང་ལ་དགྲ་རྒྱབ་ཡ་དེ་འདྲ་ཡོད་མ་རེད་ཟེར། དེ་སེམས་ངོགས་ནས་སྤངས་ཚར་བ་ཡིན་ན་གཏན་དུ་མེད་པ་ཆགས་པ་རེད་གསུངས་འདུག་དེ་ནི་བློ་ཞན་དག་ལ་བརྩོན་པ་མེད་པར་ཟད་ཟེར། ད་ང་རང་ཚོ་དཀའ་ལས་བརྒྱབ་ནས་བྱེད་ཀྱི་ཡོད་མ་རེད་མ་གཏོགས་ལས་སླ་བོ་རེད་གསུངས་པ་རེད། དེ་འདྲ་ཡིན་དུས་སེམས་སྔ་མ་ཡུལ་ལ་ཞེན་ཅིང་ཉོན་མོངས་པ་དང་བཅས་པ་པས་འཁོར་བ་ཡིན་ན་ཡང་། དེ་ནི་སེམས་ཕྱི་མ་ཡུལ་དང་བྲལ་ནས་བྱང་ཆུབ་ཏུ་འགྱུར་བ་ནི་དེ་རེད་གསུངས་འདུག་བ། དེ་འདིའི་ནང་ན་གསུང་གི་ཡོད་རེད། རྒྱ་ནག་གི་ཁོ་རང་གི་ནམ་རྒྱུན་གྱི་བསམ་གཏན་པ་རྣམས་ཀྱིས་ཡང་དེ་གི一念之差ཟེར་བ་དང་དེ་གསུང་གི་ཡོད་རེད། དེ་གི་རྣམ་རྟོག་གཅིག་གི་འགྱུར་བ་གི་ཁྱད་པར་གྱི་སྟེང་ནས་སེམས་ཅན་དང་སངས་རྒྱས་འཁོར་བ་དང་མྱང་འདས་ཆགས་འགྲོ་གི་ཡོད་རེད་གསུང་གི་ཡོད་རེད། དེ་རེད། ད་དེའི་འོག་ལ་ཀྱེ་དགེ་བའི་བཤེས་གཉེན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆེན་པོ། ད་དེ་ནི་མ་འཁྲུག་བཤད་ཟེར་ན་འདྲ། ཁྱོན་ཡོངས་ནས་ད་ལྟ་ཕ་རོལ་ཏུ་ཕྱིན་པ་ཆེན་པོ་ཟེར་བ་དེ་དེའི་ནང་གི་ཆེན་པོ་དེ་ད་ཕར་ཕྱོགས་གསུང་གི་ཡོད་ས་རེད། ཆེན་པོ། མ་ལྷ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆེན་པོ་ནི་དེ་ལྟར་ཆེས་བཀུར་བར་འོས་པ། ཆེས་བླ་མ། ཆེས་དང་པོ། གནས་མེད་པ། ད་དེ་རེད། ད་འདི་རབ་དང་ཕུར་དང་གྱ་ནོམ་པ་ཟེར་བ་ང་ཚོ་གནའ་གི་དེ་གི་བསམ་འདི་གི་བསྒྱུར་སྟངས་ཡིན་ན་ཕལ་ཆེར་དེ་འདྲའི་རབ་དང་ཕུར་དང་གྱ་ནོམ་པ་ལ་སོགས་པ་མདོ་གི་ནང་ན་མང་པོ་ཡོང་གི་ཡོད་བ། ཤེས་རབ་ཀྱི་བསྔགས་པ་བརྗོད་ཡོང་དུས་དེ་རེད། གནས་མེད་པ། སོང་བ་མེད་པ། འོང་བ་མེད་པ། དུས་གསུམ་གྱི་འགྲོ་བ་མེད་པ། འོང་བ་མེད་པ་རེད། དེ་ཡིན་ན་མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད་རེད། འོ་དེ་ཡིན་དུས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་འབྱུང་གནས་ཟེར། ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱལ་བ་ཐམས་ཅད་ཀྱི་སྐྱེད་མ་ཟེར་བ་དང་། དེ་སྔ་འགྱུར་གྱི་སྐབས་ཀྱི་སོང་ན་རྒྱལ་བ་རིལ་གྱིས་སྐྱེས་བུ་ཡུམ་ཟེར་བ་འདྲ་བོ་ཅིག་རྒྱལ་བ་རིལ་གྱིས་རིལ་གྱིས་ཟེར་བ་དེ་རྒྱལ་བ་ཚང་མ་གི་དེ་རྒྱལ་བ་རིལ་གྱིས་སྐྱེས་བུ་ཡུམ་ཡིན་ཙང་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་འབྱུང་གནས་རེད། དེ་ད་ང་ཚོ་གི་མངོན་རྟོགས་རྒྱན་གྱི་ནང་ལ་ཡང་ཡོད་རེད། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིར་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་གདམས་པའི་དོན་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ་ཟེར་ནས་གསུང་གི་ཡོད་པ་དེ་རེད། ཤེས་རབ་ཆེན་པོ་ཉེ་བར་སྤྱོད་པ་ལ་བརྟེན་ནས་ཕུང་པོ་ལྔའི་ཉོན་མོངས་པའི་རྙོག་པ་མཐའ་དག་བསལ་ཏེ་ཟེར། ད་ཕུང་པོ་ལྔའི་ཉོན་མོངས་པའི་རྙོག་པ་དེ་ཚོ་ཤེས་རབ་ལ་བརྟེན་ནས་བསལ་གི་རེད་གསུངས། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་ཟེར་བ་དང་འདྲ་བོ་གསུང་གི་འདུག་བ། ད་སྤྱོད་འཇུག་གི་ནང་སོགས། དེ་ལྟར་ཉམས་སུ་ལེན་པ་དེས་སངས་རྒྱས་ཀྱི་གོ་འཕང་ཐོབ་པར་གདོན་མི་ཟ་ཞིང་ཟེར་བ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། དུག་གསུམ་ཚུལ་ཁྲིམས་དང་ཏིང་ངེ་འཛིན་ཤེས་རབ་གསུམ་དུ་བསྒྱུར་བར་བྱེད་པ་ཡིན་ནོ། ད་དེ་རེད། དུག་གསུམ་ཟེར་ཡ་ད་ཉོན་མོངས་དུག་ལྔ་དུག་གསུམ་དེ་ཚུལ་ཁྲིམས་དང་ད་དེ་འདོད་ཆགས་ཚུལ་ཁྲིམས་དང་ཞེ་སྡང་ཏིང་ངེ་འཛིན་དང་གཏི་མུག་ཤེས་རབ་ཟེར་ཕལ་ཆེར་དེ་འདྲའི་སྦྱར་ཡ་ཡིན་ས་རེད། དེ་འདི་ཡང་དཔེ་གོ་ཡ་འདུག་བ། དེ་འདྲ་ཡིན་དུས་ད་དེ་འདོད་ཆགས་དེ་ངོ་བོ་ཚུལ་ཁྲིམས་ཀྱི། དེ་འདི་གི་ཞེ་སྡང་གི་ངོ་བོ་དེ་ཏིང་ངེ་འཛིན་གྱི། ད་ཏིང་ངེ་འཛིན་གྱི་སྤྱིར་བཏང་གི་རེད། ང་ཚོ་གི་ད་ནམ་རྒྱུན་སོ་སོར་ཐར་པ་ལ་སོགས་པ་དེ་སོ་སོ་ལ་བདག་གཞན་གྱི་ཆགས་པ་དང་དེའི་སྟེང་ནས་དེ་ཚུལ་ཁྲིམས་ཀྱི་འགལ་བ་ཡོང་གི་ཡོད་དུས་དེ་དུག་ཉོན་མོངས་འདོད་ཆགས་ཚུལ་ཁྲིམས། ཞེ་སྡང་དེ་དཔེ་མི་སྲིད་རྒྱུད་འཁྲུག་གི་ཡོད་དུས་གི་དེ་ནི་བཟོད་པ་མཚོ་ཆེན་མི་འཁྲུགས་རྒྱ་མཚོ་འདྲ་ཟེར། དེ་འདྲ་ཡིན་དུས་གི་དེ་རྒྱ་མཚོ་ལྟ་བུ་ཡིན་དུས་ད་སེམས་ཀྱི་རྙོག་པ་དང་ཏིང་ངེ་འཛིན་གྱི་ཞི་བ་ལ་གནས་དགོས་ཡོད་ན་ད་དེ་བཟོད་པ་ཁོང་ཁྲོ་དང་འཁྲུག་པ་ལས་ཚབས་ཆེ་བོ་འགལ་ཟླ་མེད་རེད། དེ་རེད། དེ་གཏི་མུག་ནི་གཏི་མུག་རང་དེ་ཤེས་རབ་ཀྱི་ཕྱིན་ཅི་ལོག་རེད། དེ་གི་མི་མཐུན་པའི་ཕྱོགས་རེད། དེ་འདྲ་ཡིན་དུས་དེ་སྐབས་སུ་དེ་འདྲ་རོ་སྦྱར་ནས་གསུང་གི་ཡོད་ས་རེད། ད་ཡིན་ནའང་འདི་དུག་གསུམ་ཤེས་རབ་བསྒྱུར་ཟེར་བ་དེ་ཡང་ དེ་གི་གཙོ་བོ་དེ་གི་ཏིང་ངེ་སེམས་ཀྱི་རང་ངོ་ཤེས་ནས་དེ་གི་ད་གནས་ལུགས་སྟོང་པ་ཉིད་ཀྱི་ངང་ལ་དེ་བསླབ་པ་གསུམ་རྫོགས་ཡོད་པ། ཕ་རོལ་ཏུ་ཕྱིན་པ་དྲུག་རྫོགས་ཡོད་པ་ལ་སོགས་པའི་སྒོ་ནས་གསུང་གི་ཡོད་རེད། ད་འདི་སོང་ཙང་ཡང་ཁ་ཅིག་འདི་ལ་དཀར་པོ་གཅིག་ཐབས་རེད་ཟེར་འདྲ་བོ་བྱས་ནས་ཡང་དགག་པ་རྒྱབ་མཁན་ཡང་ཡོད་རེད། ཡིན་ནའང་ད་འདི་དཔེར་ན་སེམས་རྟོགས་པ་གནས་ལུགས་གཅིག་གི་ངང་ལ་དེ་གི་ཕ་རོལ་ཏུ་ཕྱིན་པ་དྲུག་ད་དེ་གི་ཏིང་ངེ་འཛིན་ཤེས་རབ་ལ་སོགས་པ་ཚང་མ་རྫོགས་རེད་ཟེར་བ་དེ་ད་བྱང་ཚར་བ་བརྩོན་འགྲུས་གྲགས་ཀྱི་དེ་གི་ཕྱག་ཆེན་ལམ་སྦྱོང་མཐར་ཐུག་ཟེར་བ་དེའི་ནང་ལ་ཡང་གསུང་གི་ཡོད་རེད། འདི་ཧ་ཅང་གི་གསུང་སྲོལ་ཙམ་མ་རེད། ད་ཡིན་ན་ཡང་དེའི་ནང་ལ་མཁས་པ་རྣམས་ཀྱི་ནང་ལ་དོགས་སྣང་བྱེད་མཁན་ཡང་དེ་དཔེར་ན་སྡོམ་བརྩོན་རབ་དབྱེ་ལ་སོགས་པ་ནང་ལ་དེ་འདྲ་ཡོང་གི་ཡོད་རེད། ད་ཡིན་ན་ཡང་འདི་ཕར་གཏུགས་ན་དེ་ནས་དངོས་གནས་ཀྱི་དེ་གི་སྐྱེས་བུ་དམ་པ་རྣམས་ཀྱི་གསུང་འཁྲུལ་མེད་དང་། ཐ་ན་མདོ་སྡེ་གི་ནང་ན་ཡང་མང་པོ་གསུང་གི་ཡོད་རེད། ད་དེ་གསུང་གི་ཡོད་རེད། དེ་གི་སེམས་རྟོགས་ན་ཡེ་ཤེས་ཡིན་པས་སངས་རྒྱས་གཞན་དུ་མི་ཚོལ་བར་འདི་ཤེས་བྱའོ་ཟེར་ནས་སེམས་རྟོགས་པ་དེ་ཁོ་རང་དེ་གི་དེ་ད་ཡེ་ཤེས་ཡིན་གསུང་གི་ཡོད་རེད། དེ་ཡེ་ཤེས་མཐར་ཐུག་པ་ཡིན་ཚར་དུས་དེའི་ངོ་བོ་ལ་ད་དེ་གི་དེ་ཚོགས་གཉིས་དང་དེ་གི་ད་ཡོན་ཏན་ཐམས་ཅད་རྫོགས་དགོས་ཀྱི་ཡོད་རེད། འོ་དེ་འདྲ་རེད། ད་ཡིན་ནའང་སྣང་ཚུལ་ལ་གཏུགས་ནས་ཡང་ཀུན་རྫོབ་ཀྱི་དེ་གི་དེ་སྣང་བ་དང་ཐ་སྙད་ཀྱི་ཆོས་དང་། དེ་ནས་རྟེན་འབྲེལ་གྱི་རྣམ་གཞག་དང་དེ་ལ་སོགས་པ་ཚང་མ་ཡང་མཐའ་གཅིག་ཏུ་སྤང་བཞག་ཡ་ཅིག་དང་དགག་བཞག་ཡ་ཅིག་མ་རེད། དེ་འདྲ་ཡིན་དུས་ད་དེ་དཔེར་ན་དབུ་མ་རྒྱན་འཇུག་པ་གི་ནང་ལ་ཡང་རྟག་པ་གསུང་གི་ཡོད་རེད། དེ་གི་དཔེར་ན་དེ་བློ་ལ་ལྟོས་གཉིས་ཆར་བདེན་པ་སྟེ་གསུངས་པ་ནང་བཞིན་གྱི་དེ་ད་ཡུལ་དེ་གི་ཅིག་མ་རིག་པ་ཤེས་ནས་མ་རིག་རབ་རིབ་རྗེས་འབྲེལ་ལའོ་ཟེར་ནས། དེ་ནི་མ་རིག་པའི་རབ་རིབ་དང་རྗེས་སུ་འབྲེལ་བ་ཅན་གྱི་སྣང་བ་ཡོད་པ་དེ་ཚོ་མ་རིག་པའི་རབ་རིབ་བསལ་མེད་ན་ནི་ཡོང་གི་རེད། ཡིན་ན་ཡང་མ་རིག་པའི་རབ་རིབ་དེ་སུ་ལ་བརྟེན་ནས་སྐྲ་ཤད་ཀྱི་སྣང་བ་ཡོང་བ་དེ་གི་སྐྲ་ཤད་དེ་བདེན་པ་ཡིན་པའི་རྒྱུ་མཚན་ལ་འགྲོ་མ་རེད། དཔེར་ན་དེ་གི་ད་རེད། ད་མིག་གི་དེ་གི་རབ་རིབ་གི་ནད་ཟེར་བ་དེ་ཡོད་མཁན་ལ་སྐྲ་ཤད་ཀྱི་སྣང་བ་འབྱུང་གི་ཡོད་རེད་དེ། ཡང་ན་མཁྲིས་ནད་ཅན་ལ་གངས་རི་སེར་པོར་སྣང་བ་དབང་ཤེས་འཇོག་གི་ཡོད་རེད་དེ། ཡིན་ན་གངས་རི་སེར་པོ་ཡིན་པའི་རྒྱུ་མཚན་ལ་འགྲོ་གི་མ་རེད་བ། དེ་གི་དཔེ་གི་སྒོ་ནས་དོན་ལ་མ་གྲུབ་ཀྱང་མ་གྲུབ་བཞིན་དུ་དེ་གི་སྣང་གི་ཡོད་པ་ད་དེ་ཚོ་གསུང་གི་ཡོད་རེད། དེ་ཚོ་ཡང་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལྟ་གྲུབ་ཀྱི་སྟེང་ནས་བཤད་ཡོང་དུས་དཔེ་ཞིབ་ཚགས་པོའང་དགོས་ཀྱི་ཡོད་ས་རེད། མཁས་པ་རྣམས་ཀྱིས་ངོ་བོ་ཕྲ་བ་དང་ཆུང་བ་རེ་རེ་ལའང་དགག་བཞག་བྱས་ནས་ཕར་ཚུར་མང་པོ་འཐེན་འཁྱེར་གནང་བསྡད་པ་དེ་ཡང་ཕྱོགས་གཅིག་ནས་དཔེ་མི་སྲིད་པའི་གོ་རྒྱུ་ཆེན་པོ་ཡོད་ཡིན་ས་རེད། འོ་དེར་དེ་ལས་སླ་པོ་མེད་ཙང་། ཀྱེ་དགེ་བའི་བཤེས་གཉེན། དེ་ཡང་ཏིང་ངེ་འཛིན་རྣམས་ལ། མ་རེད། འཇིག་རྟེན་པ་རྣམས་ལ་ཉོན་མོངས་པ་84000་ཡོད་པའི་དབང་གིས་བདག་གི་ཆོས་ཀྱི་སྒོ་ཀྱི་འདི་ལ་ཤེས་རབ་གཅིག་ལས་བྱུང་བ་ཤེས་རབ་84000་དུ་ཡོད་པ་ཡིན་ནོ་ཟེར། ད་དེ་རེད། དེ་འདྲ་ཡིན་ནི་འདི་ག་ཨོ་ཅང་ཡིད་ལ་མི་བྱེད་པ་ཙམ་རེད་ཟེར་ང་ཚོ་དེ་འདྲའི་རེད་མི་འདུག་བ། ད་འཇིག་རྟེན་པ་རྣམས་ལ་ཉོན་མོངས་པ་84000་ཡོད་པའི་དབང་གིས་རེད། ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོ་ལ། འདུལ་བའི་སྡེ་སྣོད་21000་གསུངས། ཉོན་མོངས་ཞེ་སྡང་འདུལ་བའི་གཉེན་པོ་ལ། མདོ་སྡེའི་སྡེ་སྣོད་21000་གསུངས། ད་མདོ་སྡེ་དེ་ཏིང་ངེ་འཛིན་རེད་བ། འདུལ་བ་དེ་དེ་རེད་བ། ད་ལྟ་ག་རེ་རེད། འདུལ་བ་དེ་དག་གི་ཚུལ་ཁྲིམས་རེད་བ། འོ་དེ་གི་དེ་ཉོན་མོངས་གཏི་མུག་འདུལ་བའི་གཉེན་པོ་རུ་མངོན་པའི་སྡེ་སྣོད་21000་གསུངས་གསུངས་པ་དེ་འདྲ་ཡོད་རེད། ཕལ་ཆེར་དུག་གསུམ་ཆ་མཉམ་འདུལ་བའི་གཉེན་པོ་ལ་སྡེ་སྣོད་བཞི་པ་21000་གསུངས་ཟེར་བ་དེ་ཡོད་རེད། ད་དེ་ཕལ་ཆེར་ཀུན་ཤེས་རྒྱལ་པོའི་རྒྱུད་ཀྱི་ནང་ལ་ཚིག་དེ་ཡོད་རེད་བསམ་སོང་། ད་གང་ལྟར་ཡང་འདི་ཡང་སྡེ་སྣོད་བཞི་པ་ཟེར་བའི་ཚིག་དེ་མདོ་ཕལ་པོ་ཆེའི་ནང་ལ་ཡང་དངོས་སུ་ཡེ་ཤེས་བསམ་གྱིས་མི་ཁྱབ་པའི་སྒོ་གསུངས་ནས། དེ་དུག་གསུམ་ཆ་མཉམ་གྱི་གཉེན་པོ་ལ་ཡེ་ཤེས་བསམ་གྱིས་མི་ཁྱབ་པའི་ཆོས་ཀྱི་རྣམ་གྲངས་གསུང་གི་ཡོད་རེད། ད་དེ་ཡེ་ཤེས་བསམ་གྱིས་མི་ཁྱབ་པ་དེའི་ནང་ལ་ཡང་གསང་སྔགས་ཡང་ཕལ་ཆེར་ཚུད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་དེ་འདྲ་རེད། སྔ་མོ་ངའི་རྩོམ་ཡིག་ཅིག་ནང་ན་དེ་དྲངས་ནས་དེ་འདྲ་བཤད་ཡང་མྱོང་། ད་དེ་རེད། དེ་འདྲ་ཡིན་དུས་ཤེས་རབ་གཅིག་ལས་བྱུང་ཤེས་རབ་84000་དེ་དཔེ་གོ་རྒྱུ་འདུག་བ། དངོས་གནས་རེད། ཤེས་རབ་ཟེར་བ་དེ་མེད་ན། ད་ཤེས་རབ་མེད་ན་དམིགས་མེད་ཕ་རོལ་ཕྱིན་མི་མངའ་ཡི། རྫོགས་པའི་བྱང་ཆུབ་ཐོབ་པར་རེག་པར་ནུས་མ་ཡིན་ཟེར་བ་དང་། ནམ་རྒྱུན་ཡང་ང་ཚོ་གི་ད་དེ་གི་དེ་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་མངོན་རྟོགས་ཟེར་ནས་ཤེར་ཕྱིན་གྱི་སྐབས་སུ་ཡང་དེ་གི་ད་དངོས་བརྒྱད་དོན་70། ད་ཅིག་དེ་གི་དང་འབྲེལ་བ་དང་ཁྱད་པར་དུ་དེ་གི་བྱང་ཆུབ་སེམས་དཔའི་མངོན་རྟོགས་ཀྱི་རིགས་ཚང་མ་མཚན་ཉིད་བཞག་འོང་དུས་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པ་གསུང་གི་འདུག་བ། འོ་དེ་ལྟ་བུ་རེད། དེ་འདི་དེ་ཤེས་རབ་དེ་རང་དེ་ཆགས་ཀྱི་ཡོད་རེད། ད་དེ་ཤེས་རབ་དེ་ཡོད་པ་ལ་བརྟེན་ནས་སྤྱིར་བཏང་ཕར་ལྟ་བ་ཡིན་ན་དགེ་བ་ལུང་མ་བསྟན་ན་ཡང་དགེ་བ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་འདི་སྐབས་སུ་ཤེས་རབ་གཅིག་ལས་བྱུང་བའི་ཤེས་རབ་84000། ཆོས་ཀྱི་ཕུང་པོ་84000་དེ་རྡོག་རྡོག་ཤེས་རབ་84000་རེད་གསུངས་བཞག་པ་རེད། འོ་ད་དེ་ཚིག་དེ་དཔེ་གོ་རྒྱུ། དཔེར་ན་འདི་སློབ་སྦྱོང་བྱེད་མྱོང་མ་རེད་ཟེར་གི་ཡོད་རེད། ཡི་གེ་ཤེས་མ་རེད་གསུང་གི་ཡོད་རེད། ཡིན་ནའང་ད་དོན་ལ་ངེས་པའི་གདེང་རྙེད་ན་སེམས་ལ་ཆོས་གཏེར་འབུམ་ཕྲག་རྡོལ་གསུངས། དེ་གི་ད་སྔ་འགྱུར་རྙིང་མ་གི་དེ་ནི་གཞུང་ལུགས་ཁ་ཤས་ན་དེ་འདྲ་ཡོད་རེད། དོན་ལ་ངེས་པར་གདེང་ཚད་ཆེན་པོ་དེ་རྙེད་ནས་རྟོགས་པ་ཀློང་དུ་གྱུར་ཡོང་དུས་དེ་ནི་དངོས་གནས་རྩལ་གྱི་སྣང་བ་ཤེས་རབ་ཏུ་འབར་ནས་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་བཙན་དུ་གྲོལ་ནས། དེ་ ཆོས་ཐམས་ཅད་མ་བསླད་པར་རང་བཞིན་གྱིས་འབྱུང་བ་ལྟ་བུ་ཡོང་གི་རེད་གསུངས་འདུག་བ། དཔེར་ན་རིག་འཛིན་འཇིགས་མེད་གླིང་པ་ལྟ་བུ་དང་། ད་འཇུ་མི་ཕམ་དང་འདི་ཚོའི་རིགས་དེ་ཡང་དངོས་གནས་ཀྱི་བཤད་གྲྭ་ནང་ལ་ཡུན་རིང་བོ་བསྡད་ནས་སློབ་སྦྱོང་བྱེད་རྒྱུ་གཙོ་བོ་རེད་མི་འདུག་བ། དེ་འདྲ་བོ་རིགས་དེ་ཡང་མང་པོ་ཡོང་གི་ཡོད་རེད། ད་དེ་རྙིང་མ་གཅིག་པུ་ཡིན་གྱི་མ་རེད། མང་པོ་ཡོད། རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་སྤྱིར་བཏང་གི་སློབ་གཉེར་ནང་ཡོད་ས་རེད། མི་ལ་རས་པའི་རྣམ་ཐར་ད་ཅིག་དེང་སང་དཔེར་ན་སྣང་མཛད་ཡེ་ཤེས་སྒྲོན་མ་རོ་ལ་སོགས་པ་ལྟ་འོང་བ་ཡིན་ན་མང་པོ་ནང་ལ་རྗེ་བཙུན་མི་ལ་རས་པས་ཁྱོན་ནས་སློབ་སྦྱོང་མ་གནང་བ་རེད་མི་འདུག་བ། བསམ་གྱིས་མི་ཁྱབ་པའི་རྒྱུད་སྡེ་དེ་ཚོ་གི་ནང་ལ་དཔེ་མང་པོ་ཞིག་ཡོད་ས་རེད། ཡིན་ན་ཡང་ད་ང་ཚོ་གི་ནམ་རྒྱུན་གྱི་མཚན་ཉིད་ཀྱི་གྲྭ་ས་ལ་སོང་ནས་སློབ་སྦྱོང་བྱེད་རྒྱུ་དེ་འདྲའི་ཅིག་རེད་མི་འདུག་ཡིན་ནའང་གཙོ་བོ་དེ་སྒོམ་སྟོབས་ཀྱིས་དེ་ནས་དེ་རྟོགས་པ་ཀློང་དུ་གྱུར་བ་གི་ཐོག་ནས་དེ་མགུར་ལ་སོགས་པ་དེ་ཡང་སྤྱིར་བཏང་གི་ཡིག་ནག་གི་དཔེ་ཆ་ཙམ་ཅིག་མ་ཡིན་པར་ནང་གི་ཉམས་རྟོགས་གླུ་རུ་བླངས་པའི་དེ་གི་ཤེས་རབ་ཀྱི་རྩལ་ཤེས་རབ་ཏུ་འབར་བ་ཟེར་བ་དེ་རེད། དེ་འདྲ་འདི་ཚོའི་རིགས་སྤྱིར་བཏང་གི་དེ་ང་ཚོ་ཐ་སྙད་ཡང་དཔེ་མི་སྲིད་པར་རྫིག་པོ་བེད་སྤྱོད་བཏང་ཡོད་རེད། དེ་རྫིག་པོ་དེ་ཡང་རྫིག་པོ་གི་ཆེད་དུ་རྫིག་པོ་མ་ཡིན་པར་དངོས་གནས་ཀྱི་ཅིག་གོ་དོན་སློང་ཐུབ་པ་ཐུན་མོང་མ་ཡིན་པའི་ཐ་སྙད་ཡོད་རེད་བ། ད་ང་ཚོ་དེང་སང་ཆེད་ལས་ཀྱི་དེ་ཁྱབ་ཁོངས་ཀྱི་དངོས་པོ་ག་འདྲ་ཅིག་བརྗོད་པ་ཐུན་མོང་མ་ཡིན་པའི་བརྡ་ཆད་ཅིག་ག་ཚོད་ཕྱུག་པོ་ཡོད་པ་དེ་དེའི་ཐུན་མོང་མ་ཡིན་པའི་རིག་གཞུང་དང་དེའི་སྐོར་གྱི་བསམ་བློ་དང་དེ་སྨིན་ཏེ་ཡོད་པ་མཚོན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ཡང་ཉམས་ལེན་དང་འབྲེལ་བའི་གཞུང་ལུགས་དེ་ཚོ་གི་བརྡ་ཆད་དང་ཐ་སྙད་དེ་ཧ་ཅང་རྒྱ་ཆེན་པོ་དང་གཏིང་ཟབ་པོ་དང་དེ་གི་དེ་འབོར་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་དུས། དེ་ཡང་ང་ཚོ་གི་ཡང་ལྷད་ཞུགས་བྱས་ནས་ཁ་སྐད་རྐྱང་རྐྱང་སྐད་ཆ་མ་ཡིན་པར་མཚམས་མཚམས་ལ་ང་ཚོ་གི་ད་གཞུང་ལུགས་དང་མན་ངག་གི་ཡིག་ཆ་དེ་ཚོ་ནང་གི་ཐ་སྙད་དེ་ཚོ་ཡང་བདག་པོ་རྒྱབ་དགོས་ཀྱི་ཡོད་རེད། གཅིག་ལས་ཤེས་རབ་84000་དུ་ཡོད་པ་ཡིན་ནོ། གལ་ཏེ་ཉོན་མོངས་པ་མེད་པར་གྱུར་ན་རྟག་ཏུ་ཤེས་རབ་མངོན་དུ་གྱུར་ཏེ། ཡ་ད་དེ་རེད། དེ་འདི་བློ་ནོར་རྣམ་རྟོག་དེ་བསལ་སོང་ན་དེ་ནི་ཤེས་རབ་འབའ་ཞིག་གི་ངང་ལ་གནས་ཀྱི་རེད་ཟེར་དེ་རེད། ད་ཉོན་ཤེས་ཀྱི་སྒྲིབ་པ་དེ་བསལ་ན་རང་བཞིན་ཉིད་ཀྱི་ངང་ལས་མི་འདའ་བ་ཡིན་ནོ་ཟེར། དེའི་སྐབས་སུ་ད་དེའི་སྐབས་སུ་དེ་གི་དྲན་སེམས་ཐམས་ཅད་རང་བྱུང་རང་ཞི་སྟེ་རྡོ་རྗེ་སེམས་དཔའ་རྣམས་ཀྱི་རང་བཞིན་ན། ག་རེ་རྡོ་རྗེ་སེམས་དཔའ་རྣམས་ཀྱི་དགོངས་པ་ཡིན་ཟེར། ད་ཚིག་དེ་འདྲ་ཅིག་ཡོད་རེད། དེ་འདྲ་བོ་རེད། དེ་ལྟ་བུ་རེད། དེ་ཡང་ཆོས་འདི་རྟོགས་པའི་གང་ཟག་ནི་ད་དྲན་པ་མེད་པ་སོང་། ད་སྒང་འདི་སྒང་ལ་མཚམས་མཚམས་དྲན་པའི་ངང་ལ་གནས་པ། དྲན་པའི་ངང་སྐྱོང་བ། ཡང་དྲན་པ་མེད་པ་ཟེར་བ་ཞིག་འདི་དཔེ་མི་སྲིད་པ་ཡག་པོ་རེད། འདི་གཉིས་ཀ་འགལ་བ་ཡང་ཅི་མི་འདུག་དང་པོ་དེ་གི་དེ་དྲན་པ་རང་གི་ངོ་བོ་ལམ་དུ་ཁྱེར་ནས་དྲན་པ་ཡར་རིག་པ། དྲན་པ་ཟེར་ན་འདྲ། རྣམ་རྟོག་ཡིན་ན་འདྲ། སྤྱིར་བཏང་གི་དེ་གི་དྲན་འཛིན་དྲན་པ་ཙམ་གྱི་ངང་ལ་བརྟེན་ནས་དེ་ནི་ཡར་ཆོས་ཉིད་དུ་ལབ་བསྡད་པ་ཞིག་རེད། ཡང་དངོས་གནས་བཤད་ན་ནི་ད་མཐའ་མ་དེ་ལ་དྲན་པ་མེད་པ་ཡིན་དགོས་ཀྱི་ཡོད་རེད། དབུ་བརྙེས་ཟེར་བ་འདི་དཔེ་གལ་ཆེན་པོ་རེད། འདིའི་ཚིག་དེ་བེད་སྤྱོད་བཏང་དང་གོང་འོག་ལ་འགལ་བ་ཡོད་མ་རེད། མཚམས་མཚམས་དེ་འདྲ་ཡོང་གི་ཡོད་རེད། མ་ཡེངས་དྲན་པ་ཟབ་པའི་དགོངས་པ་ནི། མཁའ་ལྟར་ཤར་གྱིས་བསྒོམ་དང་མི་བསྒོམ་མེད་ཟེར་བ་དེའི་སྐབས་སུ་ན་དྲན་པ་རེད། ཡང་སྤྱིར་བཏང་གི་ཡིན་ན་ཡང་མ་གཞི་དྲན་པ་ཟེར་བ་དེ་རྫོགས་ཆེན་གྱི་ཉམས་ལེན་གྱི་སྐབས་སུ་ཡང་རིག་འཛིན་འཇིགས་མེད་གླིང་པ་གི་ཕལ་ཆེར་གསུང་ཞིག་གི་ནང་ན་འདི་འདྲ་ཡོད་རེད། དཔེར་ན་རྫ་མ་ས་གི་ས་རྫ་བཟོ་ཡ་ལ། རྫ་བཟོ་ཡ་ལ་དང་པོ་ཆུ་དེ་ཡིན་གཅིག་མིན་གཅིག་དགོས་ཟེར། ཡིན་ད་ཡིན་ར་འཇིམ་པ་བཟོ་ན་ཆུ་མེད་ན་འཇིམ་པ་ཡོང་གི་མ་རེད་བ། དེ་ནས་མཐའ་མ་དེ་ལ་རྫ་སོ་བཏང་ནས། ད་སོ་བཏང་ཟེར་ན་རྫ་མེ་སྲེག་བཏང་ནས་བེད་སྤྱོད་བཏང་དགོས་ཡོད་ན། རྦད་དེ་སོ་མ་བཏང་བ་ཡིན་ན་ནི་ཆུ་བཙོག་གི་མ་རེད། ཡང་ཁྱད་མཚར་ཞེ་པོ་ཅིག་ནང་ཆོས་ལུགས་ན་ཁོ་རང་རྡོར་རོ་ཡོད་ས་རེད། ཅིག་ཆང་རོ་ཡོད་ས་རེད། དེ་འདྲ་ཡིན་དུས་སོ་བཏང་ཟེར་བ་དེ་ཡང་ཁྱོད་ནི་ཁོ་རང་བསྲེགས་ནས་དེ་གི་ཆུ་གཏན་ནས་མེད་པ། རླན་གྱི་གཏན་ནས་མེད་པ་ཞིག་ཁོ་རང་བཟོ་གི་ཡོད་རེད། འོ་དེ་འདྲ་བོ་ཞིག་ཡིན་དུས་དང་པོ་དྲན་པ་ལ་བརྟེན་ནས་ཡར་ཡོང་། དེ་ནས་མཐའ་མ་དེ་ལ་ཁོ་རང་དྲན་པ་མེད་པ་ངང་ལ་ལྷག་འགྲོ་གི་ཡོད་རེད། དེ་གསུང་གི་ཡོད་རེད། དེ་འདྲ་བོ་རེད། དྲན་པ་མེད་པ། འཕྲེང་སེམས་མེད་པ་ཟེར། ད་འཕྲེང་སེམས་ཟེར་བའི་ཚིག་དེ་ནི་དྲག་པོ་འདྲ་བོ་བསྒྱུར་བཞག་འདུག་ང་ཚོ་གི་ནམ་རྒྱུན་གྱི་གཏམ་སྤྱོད་ཀྱི་ཐ་སྙད་ཅིག་ག་མ་རེད་དེ། ད་ཡིན་ན་ཡང་མདོར་ན་དེ་གི་འཕྲེང་སེམས་ཟེར་ན་འདྲ་ཅིག་དེ་ད་ཞེན་འཛིན་གྱི་བློ་མེད་པ་ཟེར་བ་དེ་རེད། འཛིན་ཀྱང་ཆགས་པ་མེད་པ་ཟེར། དེ་ནི་ཁེངས་པ་དང་རློམ་པའི་སེམས་མི་སྐྱེ་བ་ཟེར་ད་རེད། དེ་ད་ཅིག་སེམས་ཀྱི་སྟེང་ནས་ག་ཤེད་ཅིག་ན་ཅིག་ཞེན་བསྡད་པ། ཆགས་བསྡད་པ། དེ་ཅིག་བློས་མི་ཐོངས་པ་འདྲ་བོ་དང་། འཕྲེང་ཟེར་ན་གཙོ་བོ་དེ་ར་བློས་མི་ཐོངས་པ་འདྲ་བོ། དེ་ནས་ཅིག་ཡང་ཅིག་ཁེངས་པ་དང་རློམ་པའི་སེམས་ཀྱིས་ཡང་སེམས་ང་རྒྱལ། གང་ལྟར་ཡང་ཅིག་ཡར་ཅིག་སེམས་ཀྱི་སེམས་ཁམས་ཀྱི་མཐོ་དམན་དེ་གི་མཐོ་དྲགས་པ་དམའ་དྲགས་པ་མ་ཡིན་པ་དེ་དེ་བཞིན་ཉིད་ཀྱི་རང་རྒྱུད་ཐེབས་པ་ཟེར་བ་དང་། དེ་ཤེས་རབ་ཀྱིས་མངོན་པར་ལྟ་བ་ཟེར། དེ་ཤེས་རབ་ཀྱིས་མངོན་པར་ལྟ་བ་ཟེར་བ་དང་以智慧观照ཟེར་བའི་ཚིག་དེ་རྒྱ་ཡིག་སྟེང་ལ་ད་ག་རང་རེད། དཔེ་ཡག་པོ་ཡོད་རེད། དེ་ཤེས་རབ་ཀྱིས་མངོན་པར་ལྟ་བ་ཟེར་དེ་རེད། དེ་དཔེར་ན་ཤེས་རབ་སྙིང་པོ་གི་ནང་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་རྣམ་པར་དག་པ་ཡང་དག་པར་རྗེས་སུ་བལྟའོ་ཟེར། ག་འདྲ་རེད་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་དོན་ལ་སྙོམས་མངོན་པར་ལྟ་ཡང་རེད། དེ་རེད། འཕགས་པ་སྤྱན་རས་གཟིགས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་དོན་ལ་རྣམ་པར་དག་པའི་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་བ་དེའི་སྐབས་སུ་ཡང་རྒྱ་ཡིག་གི་ནང་ལ་ཡང་དེ་འདྲ་བོ་འདྲ་བོ་ཡོད་རེད་བ། དེ་གི་དེ 观自在菩萨 这个行深般若波罗蜜多 གསུངས་ནས་དེ་གི 这个乌云皆空 ལ་སོགས་པ་གསུངས་ཀྱི་ཡོད་རེད། ད་དེ་རེད། དེ་ཡིན་དུས་དེ་ 观照རེད་བ། 智慧观照ཟེར་བ་དེ། དེ་ནི་དེ་བཞིན་ཉིད་ཀྱི་རང་རྒྱུད་ཐེབས་པ། ཤེས་རབ་ཀྱིས་མངོན་པར་ལྟ་བ། ཆོས་ཐམས་ཅད་ལ་མི་ལེན་མི་འདོར་བ་དེ་ཟེར། ད་འདོར་ལེན་མེད་པ་རེད། དེ་ནི་སྤང་བླང་མེད་པ། དེ་སྤང་བླང་རང་སར་གྲོལ་བ་ཡིན་དུས་དེ་ནི་རང་བཞིན་མཐོང་ནས་སངས་རྒྱས་པ་ཡིན་ནོ། དེ་ནས་དེའི་མཇུག་ལ་ད་རྡོ་རྗེ་གཅོད་པའི་ཕན་ཡོན་ཅིག་གསུངས་ཀྱི་འདུག་འོ་ད་དེ་རེད། ད་ཡིན་ན་དེ་རིང་དེ་ག་བཞག་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་རྣམ་པ་ཚོ་ང་ཚོ་མུ་མཐུད་ནས་མཇུག་ཏུ་ཡང་སྐབས་རྗེས་མ་ལ་མཇལ་ཡོང་། ཨ་ནི་རང་སེམས་བརྙན་འཕྲིན་གྱི་ལེ་ཚན་སྤྱི་དང་ཁྱད་པར་དུ་འདིའི་ལེ་ཚན་འདི་མགོ་གི་ལེ་ཚན་རྣམས་ལ་ཡང་ཨ་ནི་དུས་ནས་དུས་སུ་དོ་སྣང་གནང་རོགས་བྱེད་ཞུ་གི་ཡོད། ཐུགས་རྗེ་ཆེ།